ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོར་ད་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་དེ་བརྗོད་གཞི་བཞི་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཨ་ནི་དམིགས་བསལ་གྱི་བརྗོད་གཞི་དེ་ཚོ་ད་ཏིག་གལ་ཆེ་བོ་ཞེ་བོ་ཞིག་ཆགས་འགྲོ་གི་ཡོད། ག་རེ་ལབ་ན་ད་དེའི་བརྗོད་གཞི་དེ་ཚོ་ད་མདང་དགོང་དེ་རིང་གི་དེ་འདྲ་གི་ད་ཆབ་སྲིད་ཀྱི་འགྱུར་བ་ཡིན་ན་ར་ནི་དེ་འདྲ་གི་གནད་དོན་གལ་ཆེ་བོ་མང་པོ་ཞིག་ལ་ཆགས་འགྲོ་གི་ཡོད། ཨ་ནི་དམིགས་བསལ་གྱི་ད་དེ་རིང་པ་ཏིག་བརྙན་ཐུང་དེ་ཏིག་ཁོ་རིང་པོ་རུ་ཆགས་འགྲོ་ས་རེད། ད་དེ་རྒྱུ་མཚན་ག་རེ་ཡིན་ལབ་ན་ཨ་ནི་ད་མདང་དགོང་དེ་རིང་གང་ལྟར་དེ་འདྲའི་འགྱུར་བ་མང་པོ་ཞིག་སླེབས་བསྡད་འདུག་ཨ་ནི་ད་ག་ལོར་སྤྱིར་བཏང་ང་མདང་དགོང་བརྙན་ཐུང་ཅིག་བཟོ་ཡས་བསམ་དེ་ཡིན་ན་དེ་འདྲའི་ཡང་དུས་ཚོད་མ་རག་སོང་ཨ་ནི་བཟོ་ཡས་གལ་བྱུང་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དེ་རིང་ཚང་མ་གི་ད་བརྙན་ཐུང་དེ་རིང་འདིའི་ནང་ནས་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི། ག་རེ་ལབ་ན་ཨ་ནི་ཡང་ཏིག་ག་ལོར་དེ། ད་དེ་རིང་བརྙན་ཐུང་ཅིག་བཟོས་ཡང་སང་ཉིན་བཟོ་དགོས་བསམ་ན་ཡང་མཚམས་མཚམས་ཁོ་བཟོ་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་གི་འགྱུར་བ་དེ། ཡང་སང་ཉིན་འགྱུར་བ་གཞན་མ་ཞིག་སླེབས་ཀྱི་རེད། དེ་རིང་གི་འགྱུར་བ་དེ་ལ་བརྟེན་བྱས། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་གང་ལྟར་འགྱུར་བ་ཚང་མ་ཅིག་ཁོ་མཉམ་དུ་མགོ་ཚོས་བཞིན་དུ་ཨ་ནི་དེ་རིང་འདི་ལ་ཚང་མ་བཤད་ཐབས་ཤེས་བྱེད། ཨ་ནི་ཚང་མ་ཡིས་ཅིག་མགོ་ནས་རྐུབ་བར་དུ་ཟིན་ཐུབ་ན་ཏན་ཏན་ཁོ་ཕན་ཐོགས་ཡ་ཅིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་གང་ལྟར་བརྗོད་གཞི་བཞི་དེ་ག་རེ་བྱས་ཟེར་ཨ་ནི་ད་བརྗོད་གཞི་དང་པོ་དེ་ཨ་ནི་ད་ད་ལྟའི་ཆར་དེ་འདྲའི་ད་ཁ་སང་སྔོན་མ་གི་དཀའ་ངལ་ད་ར་ཤི་ཡ་ཨ་རི་ཡུཀ་རེན་ཡུ་རོབ་ཁོང་ཚོའི་དཀའ་ངལ་དེ་ད་ག་འདྲ་ཅིག་ཆགས་ཡོད་རེད། ཨ་ནི་ཁ་སང་སྔོན་མ་དེ་ལས་ཡག་རུ་འགྲོ་བ་རེད་སྡུག་རུ་འགྲོ་བ་རེད། ད་སྐད་ཆ་རྡོག་རྡོག་བཤད་པ་ན་རྦད་སྡུག་རུ་འགྲོ་བ་རེད་ཁ་སང་སྔོན་མ་དེ་ལས། འོ་དེ་འདྲ་སོང་ཙང་ཨ་ནི་ད་བརྗོད་གཞི་དང་པོ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི་ཡོད། དེ་བྱས། ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད་ཁ་ལོ་དེ། ད་ཁ་སང་སྔོན་མ་རྒྱ་གར་ངོས་ནས་དགའ་མདོག་ཞེ་པོ་བྱས་ཙང་ཨ་ནི་དེ་རེད་རྒྱ་ནག་གི་གན་རྒྱའི་རྩེད་འགྲན་དེ་ལ་ཁོ་ཚོ་གི་རྒྱབ་སྐྱོར་བྱས་སོང་ང་། ད་ལྟ་ཨ་རི་རེད། ཨ་ནི་དེ་འདྲའི་དབྱིན་ཇི་རེད། ཨོ་སི་ཀྲི་ལི་ཡ། ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་དེ་ལ་ངོ་རྒོལ་བྱེད་སྐབས་སུ་ཨ་ནི་རྒྱ་གར་གྱིས་དགའ་མདོག་ཞེ་པོ་བྱས་ནས་རྒྱབ་སྐྱོར་བྱས་སོང་ང་། ད་ད་ལྟའི་ཆ་ལ་རྒྱ་གར་གྱིས་ཡང་མདང་དགོང་རང་འགྱུར་བ་ཞེ་པོ་ཞིག་བཏང་རྒྱ་ནག་གི་གན་རྒྱའི་རྩེད་འགྲན་དེ་ལ། ཨ་ནི་དེ་བཏང་གི་རྒྱུ་མཚན་ག་རེ་རེད། ཨ་ནི་དེ་ཡང་སྙིང་རྒྱ་ནག་གི་རྣམ་འགྱུར་ག་རེ་དེ་ནི་རྒྱ་གར་དེ་འགྱུར་བ་བཏང་དགོས་བྱུང་ཡོད་རེད། འོ་དེའི་སྐོར་ལ་ཨ་ནི་ད་དེ་རིང་གི་བརྗོད་གཞི་གཉིས་པ་དེ་ཆགས་ཀྱི་རེད། ད་དེ་ཡང་སྙིང་ག་འདྲ་བྱུང་ཡོད་རེད་དེ་བྱས་རེད་བ། ཨ་ནི་བརྗོད་གཞི་གསུམ་པ་དེ་ག་རེ་བྱས་ལབ་ཟེར་ན་ཨ་ནི་ད། ཁ་ལོར་དེ་ད་ལྟ་ཡུ་རོབ་ར་ཤི་ཡ་དང་ཨ་རི་གི་དཀའ་ངལ་དེ་ད་མདང་དགོང་ད་ག་ད་ཡོང་བསྡད་ཀྱི་རེད་བ། དེ་གི་དཀྱིལ་མ་ད་ག་རང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ད་ལྟ་རྒྱ་ནག་ལ་སླེབས་བསྡད་རེད་དེ་རིང་། ད་ལྟ་རྒྱ་ནག་གི་དེ་འདྲ་གན་རྒྱའི་རྩེད་འགྲན་དེ་ལ་ཨ་ནི་སྐུ་མགྲོན་གྱི་ག་ད་དེ་འདྲ་ཚབ་བྱས་བྱས་ཨ་ནི་ཕར་སླེབས་བསྡད་རེད་ད་ལྟ་རྒྱ་ནག་ནང་ལ། ད་རྡོག་རྡོག་ད་ལྟ་ཕར་འགྲོ་གལ་དེ་ད་ང་ཚོ་གི་ག་རེ་ཤེས་རེད་ཟེར་ཨ་ནི་དེ་འདྲ་རྒྱ་ནག་གན་རྒྱའི་རྩེད་འགྲན་གྱི་སྐུ་མགྲོན་གྱི་དེ་འདྲ་གི་ད་མིང་ཚབ་ཅིག་འགྲོ་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི། ད་ཕ་གིའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་པུ་ཏིན་གཉིས་ཐུག་བྱས་ཨ་ནི་དེ་འདྲ་གི་ད་བགྲོ་གླེང་གི་ནང་འདྲ་དེ་འདྲ་གྲོས་མོལ་གལ་ཆེ་བོ་མང་པོ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལན་གྱི་བགྲོ་གླེང་དེ་དང་ཨ་ནི་ད་ལན་གྱི་ཕན་ཚུན་ཐུག་འཕྲད་བྱས་ཏེ་གལ་ཆེ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་གལ་ཆེ་བོ་གང་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཆགས་ལུགས་ཆགས་སྟངས་དེ་ཨ་ནི་ད་དེ་ལ་ང་ཚོ་ད་དེ་རིང་གི་བརྗོད་གཞི་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ན་ད་དེ་གི་ཨ་རི་དང་ར་ཤི་ཡ་གཉིས་དེ་འདྲའི་གདོང་ཐུག་བྱུང་སྐབས་སུ་ཨ་ནི་དེ་དཀྱིལ་མ་ད་ག་རང་ད་པུ་ཏིན་དང་ཞི་ཅིན་ཕིང་ཐུག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ད་གནད་འགག་གལ་ཆེ་བོ་ཞིག་ད་དེ་རིང་ང་ཚོ་བརྗོད་གཞི་གསུམ་པ་ནང་ལ་དེ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་བརྗོད་གཞི་བཞི་པ་དེ་ག་རེ་བྱས་ལབ་ཟེར་ན་ཨ་ནི་ཁ་སང་སྔོན་མ་དེ་འདྲའི་རྒྱ་ནག་རྒྱ་མཚོ་གི་ནང་ལ་ད་ང་ཚོ་ལོ་ལྷོ་རྒྱ་ནག་རྒྱ་མཚོ་ནང་དེ་འདྲའི་ཨ་རི་གི་གནམ་གྲུ་གལ་ཆེ་བོ་ཞིག་བརྡབ་སྐྱོན་བྱུང་རེད། ཨ་ནི་དེ་གི་གནམ་གྲུ་དེ་རྦད་དེ་ད་ཨ་རི་ཁོ་རང་ལ་མེད་འདུག་དེ་འདྲ་ཡ་མ་རེད་དེ་གནམ་གྲུ་དེ། ད་དེ་འདྲའི་གནམ་གྲུ་བརྡབ་སྐྱོན་བྱུང་ཡས་དེ་ལ་ཨ་ནི་རྒྱ་ནག་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡིན་ན་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟའི་གི་དུས་དེ་ལ་རྒྱ་ནག་དང་དེ་འདྲའི་ཨ་རི་གཉིས་ཀྱི་དེ་འདྲའི་དམག་གི་སྟོབས་ཤུགས་སྒང་ནས་ཨ་ནི་ཡང་ད་ཨ་རི་གི་གནམ་གྲུ་ད་ལན་བརྡབ་སྐྱོན་བྱུང་ཡས་དེ་ཡང་རྣམ་འགྱུར་ག་རེ་བསྟན་གྱི་རེད། ཨ་ནི་ཡང་ཤུགས་རྐྱེན་ག་རེ་སླེབས་ཡིན་ལབ་ནས་སྐོར་ལ་ཡང་དེ་འདྲ་གི་མཁས་དབང་ཡིན་ན་དེ་འདྲའི་སྐད་ཆ་མང་པོ་བྱུང་བ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྐོར་ལ་ཨ་ནི་དེ་རིང་ད་བརྗོད་གཞི་བཞི་པ་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་འདི་ལ་ད་ངས་བརྗོད་གཞི་བཞི་གི་སྒང་ལ་ད་དེ་སྐད་ཆ་དེ་བཤད་ཡིན་རེད་བ། ད་བརྙན་ཐུང་དེ་བཟོ་ཡ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་ལྟ་ངས་བརྙན་ཐུང་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་དེ་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངས་ད་ལྟ་འདི་གི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་ཏིག་ཙམ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ལ་ཚིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་བརྙན་ཐུང་གཟིགས་མཁན་དང་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྗོད་གཞི་དང་པོ་དེ་ཨ་ནི་ད་ལྟའི་ཆར་ད་དེ་འདྲའི་ཨ་རི་ཡུ་རོབ་ར་ཤི་ཡ་ཨ་ནི་ཁོང་ཚོ་གི་ཡུཀ་རེན་ཁོང་ཚོ་གི་དཀའ་ངལ་དེ་གང་འདྲ་ཅིག་སླེབས་ཡ་རེད་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་ཁ་སང་སྔོན་མ་ཁོང་ཚོ་ཁོ་རང་ཚོ་ནང་ལོགས་ལ་གྲོས་མོལ་མང་པོ་བྱས་ར། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་ཚོགས། ད་གང་ལྟར་འདྲ་མ་འདྲ་མང་པོ་ཅིག་བྱས་ར། ད་ཡིན་ན་གང་ལྟར་ཕ་གིའི་དེ་འདྲ་གི་འབྲས་བུ་ཡག་པོ་ཞིག་ཐོན་ཡིན་ན་ར། དེ་འདྲ་ཕ་ཕན་ཚུན་གཉིས་ཀ་གི་དམག་མི་ཕྱིར་འཐེན་བྱས་ལབ་མཁན་ད་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་རུང་དེ་ལས་ལྡོག་བྱས་ཨ་ནི་ད་ལྟའི་ཆ་ལ་ད་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད། ད་དཔེར་ན་ཞེད་སྣང་ཚ་བའི་གོམ་སྟབས་དང་པོ་དེ་ག་རེ་བྱས་རེད་ཟེར་ན། ད་ཁ་སང་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ན་དེ་འདྲའི་དམག་མི་8500་ཅིག་བཏང་ཆོག་ཆོག་ཡིན་སྐད་ཆ་བཤད་རེད་བ། ཡིན་ན་དེ་ལབ་པའི་སྐབས་སུ་དམག་མི་བཏང་ཡོད་མ་རེད། ད་རུང་ཡང་དེ་སྐབས་སུ། ད་ཡིན་ན་ད་ལྟའི་ཆ་ལ་ཨ་རིའི་ངོས་ནས་དམག་མི་3000་ཅིག་ཤར་ཡུ་རོབ་ནང་ལ་བཏང་ཡོད་རེད། དམག་མི་2000་ག་པར་བཏང་རེད་ཟེར་ན། པོ་ལན་དང་འཇར་མ་ནི་ནང་ལ་བཏང་ཡོད། དམག་མི་1000་རོ་མེ་ནི་ཡ་ལབ་མཁན་རྒྱལ་ཁབ་དེ་ལ་བཏང་ཡོད་ཨ་རི་ངོས་ནས། ད་དེ་གི་དམག་མི་བཏང་ཡས་དེ་གི་ད་ཨ་རི་གི་དེ་འདྲ་རྣམ་འགྱུར་ཡིན་ན་ར། ཨ་ནི་དེ་འདྲ་ཨ་རི་གི་བརྡ་ཤུགས་ཆེ་བོ་ཞིག་ད་ར་ཤི་ཡ་ལ་སྤྲད་ཀྱི་ཡོད་རེད། ད་ཁ་སང་ཉི་མ་ཨ་རི་གི་དམག་མི་བཏང་གིན་ལབ་པ་མ་གཏོགས་བཏང་ཡོད་མ་རེད། ཨ་ནི་དེ་སྐབས་སུ་ཨ་རི་ག་དུས་ན་གྲོས་མོལ་དང་དེ་ལབ་ཀྱི་རེད། ང་ཚོ་ག་ལབ་ད། དཔལ་འབྱོར་གྱི་ཉེས་པ་བཏང་གི་ལབ་མ་གཏོགས་དམག་མི་བཏང་ཡ་མ་རེད། ད་ད་ལྟའི་ཆ་ལ་དངོས་གནས་ཟུག་གི་ཨ་རི་དམག་མི་བཏང་ཚར། ཡུ་རོབ་ནང་ལ། ཤར་ཡུ་རོབ་ནང་ལ། ད་དེ་ལ་ཕ་ནི་སུ་ཅིག་བཏང་ད་ར་ཤི་ཡའི་ངོས་ནས་སྐྱོན་བརྗོད་དྲག་པོ་ཞེ་པོ་བྱས་ཡོད་ད། ད་དཔེ་ད་ལྟའི་ཆ་ལ་ཨ་རི་གི་དེ་འདྲ་དམག་མི་བཏང་ཡ་ཡིན་ན་དེ་ཡི་དཔེ་དེ་ད་དངོས་གནས་ཀྱི་དམག་རྒྱག་ག་ཡི་དེ་འདྲའི་རྣམ་འགྱུར་ཡིན་ན་ར། དེ་དམག་རྒྱག་ག་ཡི་དཔེར་ན་མེ་འབར་ཉེ་རུ་དེ་རེད་ལབ་ཀྱི་ད། དཔེར་ན་ར་ཤི་ཡའི་ངོས་ནས་ག་རེ་ཟེར་དུས་ག་རེ་ལབ་ཀྱི་རེད་ཟེར་ན་ནི། ཁྱེད་ཚོ་ཡུ་རོབ་དང་བལ་ཏེ་ཨ་རི་ངོས་ནས་ང་ཚོ་ལ་ཞེ་པོ་སྐྱོན་བརྗོད་བྱས་འདུག་ང་ཚོ་ཡི་དམག་རྒྱག་ས་རེད། ཡིན་ན་དངོས་གནས་ཟུག་གི་ད་དམག་རྒྱག་མཁན་དང་དེ་འདྲ་གི་རྐྱེན་བཟོ་མཁན་ཡིན་ན་མིན་ན་དེ་ཁྱེད་ཚོ་རེད་ཤག་ལབ་ཀྱི་རེད། དམིགས་བསལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི། ཨ་རི་དང་ཡུ་རོབ་དེ་ཚོ་ཡུཀ་རེན་དེ་བེད་སྤྱོད་བཏང་རྗེས་ཨ་ནི་ར་ཤི་ཡ་ཏག་ཏག་བཟོ་ཡ་ཡིན་ན་ར། ཨ་ནི་ཕྱོགས་གཅིག་ནས་ཡུཀ་རེན་དེ་ཏག་ཏག་བཟོ་ཡི་འདུག་ལབ་ཀྱི་རེད། དཔེར་ན་ཆ་བཞག་ན་ར་ཤི་ཡའི་ངོས་ནས་ག་རེ་ཟེར་ན། ཡུཀ་རེན་དེ་ག་དུས་ཡིན་ན་ཨ་རི་གིས་བེད་སྤྱོད་གཏོང་གི་འདུག་ལབ། ཁྱེད་ཚོ་ལྐུགས་པ་རེད་ལབ། ད་ཏོག་ཏོག་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འདྲ་ཅིག་ལབ་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་ཁ་སང་དེ་འདྲ་ཨ་རི་གི་དམག་མི་དེ་འདྲ་ཅིག་ད་བཏང་ཡ་ར། ཨ་ནི་དེ་ལ་ར་ཤི་ཡའི་ངོས་ནས་སྐྱོན་བརྗོད་དྲག་པོ་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་ད་དེ་སྐྱོན་བརྗོད་གཅིག་པོ་མ་རེད་ད། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཁ་སང་ཕེབས་ནས་ད་དམག་མི་མང་པོ་ཞིག་དབོར་ཡོད་བ། ད་དེ་གི་ཡུཀ་རེན་གྱི་ས་མཚམས་ན་གཅིག་རེད། ཨ་ནི་ཡུཀ་རེན་དང་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུས་ནང་ལ་དམག་མི་མང་པོ་བཞག་ཡོད་བ། ད་དེའི་དམག་མི་དེ་ཕར་ཕྱིར་འཐེན་བྱས་ཏེ་ད་བཞག་ཤག་ཨ་ནི་དེ་ལས་ཞེད་སྣང་ཚ་ད་དེ་ལས་དམག་མི་བས་དེ་སྦྱོང་བརྡར་ཞེ་པོ་ཡོད་དེར་དམག་མི་མང་པོ་བྱས་ད་དེ་བེ་ལ་རུས་ནང་ཁྱིམ་མཚེས་རྒྱལ་ཁབ་དེ་ནང་དབོར་ཡ་རེད། ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ནང་ལ། ཨ་ནི་དེའི་ནང་ལ་ར་ཤི་ཡའི་མཚོན་ཆ་བས་དེ་ཞེད་སྣང་ཚ་མང་པོ་ཞིག་དབོར་ཡ་རེད་བ། དཔེར་ན་མཚོན་ཆ་དེ་ཚོ་ཞེད་སྣང་ཚ་དང་མ་ཚ་བས་དེ་དང་པོ་དེ་ལ་ག་རེ་དབོར་རེད་ཟེར་ན་S-400ལབ་མཁན་གྱི་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཡིན་པ། དེ་དཔེར་ན་རྒྱ་གར་གྱིས་ཉོས་ཡ་རེད། ཏར་ཀི་གིས་ཉོས་ཡ་རེད། ཨ་ནི་རྒྱ་ནག་གིས་ཉོས་ཡ་རེད་བ། རྒྱ་གར་ཉོ་དགོས་ཡ་གི་དེ་འདྲ་གི་ད་དཀའ་ངལ་དེ་ད་ལྟའི་ཆ་ལ་ས་མཚམས་ཀྱི་དཀའ་ངལ་ཤུགས་ཆེ་བོ་ཡོད་སོང་ཙང་ཨ་ནི་དེ་ཉོས་རེད་བ། གང་ལྟར་དེ་མཚོན་ཆ་དེ་དཔེ་ཞེད་སྣང་ཚ་བོ་S-400ལབ་མཁན་དེ། ད་དེ་གི་མཚོན་ཆ་དེ་ད་ལྟའི་ཆ་ལ་ག་པར་སླེབས་རེད་ཟེར་ན་བེ་ལ་རུས་ནང་ལ་ར་ཤི་ཡས་དབོར་བཞག་ལབ་ཀྱི་རེད། དེ་མཚོན་ཆ་དེ། ཨ་ནི་དེ་མཉམ་དུ་དེ་རིང་ར་ཤི་ཡས་དེ་རིང་གནམ་གྲུ་ཞེད་སྣང་ཚ་བོ། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཕའི་ཊར་ཇེཊ། ཕའི་ཊར་ལབ་ན་ད་དམག་རྒྱག་མཁན་ལབ་ཀྱི་རེད་བ། དེ་འདྲའི་གནམ་གྲུ་ཞེད་སྣང་ཚ་བོ་Su-35ལབ་མཁན་དེ་ཕར་དབོར་བཞག་རེད། ད་ལྟ་དེ་གི་ག་རེ་ཟ་བེ་ལ་རུས་ཀྱི་དེ་ནང་ལ་རྒྱལ་ཁབ་ནང་ལ་དབོར་རེད་ད། ད་དེ་མཉམ་དུ་དམག་མི་རྦད་དེ་སྦྱོང་བརྡར་ཞེ་པོ་ཡོད་རྒྱུ་དེ་ནང་ལ་ད་བེ་ལ་རུས་ནང་དབོར་བཞག་ལབ། ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་སི་པེ་ཤལ་ཕོར་སི་ལབ་རེད། སི་པེ་ཤལ་ཕོར་སི་ལབ་ན་ད་དམག་མི་ལབ་རེད། སི་པེ་ཤལ་ལབ་ན་དམིགས་བསལ་གྱི་སྦྱོང་བརྡར་སྤྲད་རྒྱུ། འོ་དེ་འདྲ་གི་དམག་མི་མང་པོ་ཞིག་ཕེབས། ད་ད་ལྟ་འདི་གི་བེ་ལ་རུས་ནང་དབོར་བཞག་ལབ་ཀྱི་རེད། ད་བེ་ལ་རུས་ལབ་མཁན་དེ་ས་ཆའི་ཆགས་སྟངས་སྒང་ནས་ཨ་ནི་དམག་རྒྱག་ཡ་སྒང་ནས་འཐབ་ཇུས་རང་བཞིན་སྒང་ནས་ལྟ་བ་ན་འདི་ས་ཆ་དེ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད། འདི་ས་ཆ་དེ་ཡུཀ་རེན་ཟ་ཡ་ལ་གནད་འགག་ཞེ་པོ་ཆགས་ཀྱི་ཡོད། ག་རེ་ཟེར་ཡུཀ་རེན་གྱི་རྒྱལ་ས་དེ་ཀིབ་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། འོ་དེ་གི་རྒྱལ་ས་དེ་ལམ་སང་ཟ་ཆོག་ཆོག་བེ་ལ་རུས་ནས་མར་ཟ་ཆོག་ཆོག་ཡོད་པ་སོང་ཡོད་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་མང་པོ་ཞིག་དབོར་བཞག་ལབ་ཀྱི་རེད། ད་དེ་དབོར་ཡ་དེ་དང་ད་ག་གསར་འགྱུར་རྫུན་མ་འདྲ་བོ་དང་དེ་ད་ག་མི་གི་འུར་རྒྱབ་རྒྱུ་དེ་རྩ་བ་ཉིད་ནས་ཡིན་མ་རེད། དེ་དངོས་གནས་སུ་དབོར་ཡོད་པ་དེ་ད་ལྟ་དེ་གི་ད་ནེ་ཊོ་གི་དེ་འདྲའི་ད་འགོ་ཁྲིད་མཐོ་ཤོས་རེད་བ། དཔོན་པོ་མཐོ་ཤོས་དེ་གི་དེ་ཁོའི་སྐད་ཆ་བཤད་ཡ་དེ་དབོར་ཡོད་བ། ཨ་ནི་མཚོན་ཆ་དེ་འདྲ་དབོར་བཞག་ཨ་ནི་དམག་མི་དེ་འདྲ་དབོར་བཞག་ཟེར་ཁོ་ཡིས་ཚང་མ་བཤད། དེ་འདྲའི་གསར་འགྱུར་ཆེ་ཁག་ཚོའི་ནང་ལ། ད་སྤྱིར་བཏང་ཁོ་ཡིས་དེ་རིང་གི་བརྙན་ཐུང་དེ་བླུག་ཡས་ཁོའི་སྐད་ཆ་ག་རེ་བཤད་མེད་བརྙན་ཐུང་དེ་བླུག་ཡས་ཐབས་ཤེས་བྱེད་རེད་བ། ད་དཔེ་ཡིན་ན་ཕལ་ཆེར་བླུག་ཐུབ་ཡས་ཁག་པོ་རེད་བསམ་འདུག་ག་རེ་ཡིན་ཟེར་ན། ད་ལྟའི་ཆར་སྔོན་མ་དང་མ་འདྲ་ཡི་ཏིག་ཙམ་དེ་བླུག་ཡས་ཁོང་ཚོས་ཁག་པོ་བཟོས་བཞག་ཤག་ག་རེ་ཟེར་ན། ད་ང་ཚོ་དང་པོ་བརྙན་ཐུང་དེ་མར་ཕབ་ལེན་བྱས་ཨ་ནི་ང་ཚོ་དེ་ཡུ་ཊུབ་ནང་བླུག་ཡས་ཐབས་ཤེས་བྱས་ན་དེ་བླུག་མ་ཐུབ་ཡས་འདྲ་ཅིག་ཆགས་འགྲོ་འདུག་རེད་བ། ད་དེ་བླུག་མ་ཐུབ་ཡས་ན་ག་ད་ཁོ་པར་དང་དེ་ཚོ་ངས་བསྟན་ཐུབ་ཀྱི་རེད་བ། ད་དེ་ཅིག་ལྟ་ཡས་ཆགས་ཀྱི་ད་རེད་བ། ད་དེ་མཉམ་དུ་ད་ཁ་སང་སྔོན་མ་དེ་ར་ཤི་ཡ་དེ་རིང་གནམ་གྲུ་ཞེད་སྣང་ཚ་བོ་མང་པོ་ཞིག་ད་བས་ད་ཡུ་རོབ་ཕྱོགས་ལ་ཚུར་འཕུར་ཡོང་གི་རེད་ད། ད་དེའི་མིང་ལ་ག་རེ་ཟེར་ན། Tu-95བོམ་པར་ལབ། བོམ་པར་ལབ་ན་ད་བམ་གཞུ་མཁན་དེ་ཚོ། Tu-95བོམ་པར་ལབ་མཁན་དེ་སྔོན་མ་ལོ་རྒྱུས་སྒང་ནས་བཤད་ན་ར་ཤི་ཡའི་དམག་རྒྱག་མཁན་གྱི་གནམ་གྲུ་ཞེད་སྣང་ཚ་ཤོས་དེ་ཡིན་ལབ་རེད་ད། ཝར་ཧོར་སི། དམག་རྒྱག་མཁན་རྟ་འདྲ་བོ་དེ་རེད། དཔེ་ཞེད་སྣང་ཚ་བོ་ཡོད་ལབ་རེད་ད། དེ་གི་གནམ་གྲུ་དེ་ལ་ཁྱད་ཆོས་ག་རེ་ལབ་ན། ཨ་ནི་རྡུལ་ཕྲན་མཚོན་ཆ་ཁུར་འགྲོ་ཐུབ་ཡིན་དེ་རེད། འོ་དེ་འདྲ་གི་ད་གནམ་གྲུ་ཞེད་སྣང་ཚ་བོ་ཞིག་ཚུར་འཕུར་ཡོང་གི་འདུག་ལ། ཏོག་ཏོག་འཕུར་ཡས་ལབ་ན་སྦྱོང་བརྡར་བྱེད་ཀྱི་སྡིགས་ར་སྤྲད་བྱེད་དུ་ཡུ་རོབ་དང་ཨ་རི་ལ། ཨ་ནི་དེ་བཀག་ཆེད་དུ་ཁ་སང་སྔོན་མ་ད་དེ་གི་དབྱིན་ཇི་དང་ནོར་ཝེ་ངོས་ནས་ཡང་དེ་འདྲ་གི་ད་ཡང་གནམ་གྲུ་གཏོར་མཁན་གྱི་མཚོན་ཆ་དེར་ཡར་རུ་བ། དབྱིན་ཇི་སྐད་ནས་ཤོད་ན་ཨིན་ཊར་སེབ་ཊར་ལབ་ཀྱི་རུ་བ། དེ་འདྲ་གི་ད་ཨིན་ཊར་སེབ་ཊར་མི་སེལ་ལབ་མཁན་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་འཁྱེར་མཁན་གྱི་གནམ་གྲུ་དེ་འདྲ་མང་པོ་ཞིག་བཏང་གི་ཡོད་ར་ཤི་ཡའི་ཕྱོགས་ལ། དེ་འདྲ་བཏང་ང་སོང་ཙང་ཨ་ནི་ར་ཤི་ཡ་དེ་ཕར་ཅིག་ཕྱིར་འཐེན་བྱས་ཆགས་ཀྱི་རུ་བ། འོ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་གི་ད་ར་ཤི་ཡ་ཡང་སྙིང་ཡུཀ་རེན་ཟ་དང་མ་ཟ་གི་ཡིན་ན་རེད་མིན་ན་རེད། གང་ལྟར་དེ་འདྲ་གི་ད་སྡིགས་ར་ཤུགས་ཆེ་བོ་ཞིག་ད་སླེབས་བསྡད་ཀྱི་ཡོད། ཕྱོགས་གཅིག་ནས་ད་ཨ་རི་གི་དམག་མི་བཏང་ཡ་དེ་ལ་ཁོ་ནི་ཁོ་ཚོ་ཡི་ཕ་ནི་ཚུར་ད་དེའི་ཁ་ལ་རུ་ལན་རྒྱག་ག་ཡིན་ན་དེར་བདག་ཅིག་བསྟན་དུ་ད་ལྟའི་ཆ་ལ་བྱེད་བསྡད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་པ་ཡིན་ན་མེད་ན་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཅིག་ད་འཕྲད་བསྡད་རེད། ད་ཕྱོགས་གཉིས་ཆ་ག་ནས་གང་ལྟར་ད་མེད་ད་མ་སོང་ན་ད་པ་ཏྲོ་ཡོད་གང་ལ་ད་བསྡད་རེད་བ། ད་ཡིན་ན་པར་མ་པར་ལ་ཡིན་དེ་ད་ལྟ་ང་ཚོ་ད་ལྟ་ཡས་ལྟ་བསྡད་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ག་ད་ལྟའི་ཆ་ལ་ཨ་རི་ངོས་ནས་ཏིག་ཙམ་ད་ཁ་སང་སྔོན་མ་སྐད་ཆ་བཤད་སྟངས་འགྱུར་བ་ཏིག་ཙམ་བཏང་ཡོད་རེད། ད་དེ་འགྱུར་བ་ག་རེ་བཏང་ཟེར་ན། ཁ་སང་ཉི་མ་ཨ་རི་གི་དེ་འདྲའི་ར་ཤི་ཡའི་དམག་མི་མང་པོ་ཅིག་ཡུཀ་རེན་སླེབས་པས་དེ་གི་ཨ་ནི་ཡུཀ་རེན་ཟ་གི་རེད་ལབ་མཁན་དེ་ག་ཨ་རི་གི་འགྲེལ་བཤད་རྒྱག་སྟངས་བྱས་རེད་བ། དེ་ཏོག་ཙམ་མར་སྐད་ཆ་དེ་དམའ་རུ་བཏང་ཡོད་རེད་ད། ཁ་སང་ཉི་མ་ཨ་རིས་ཞེད་སྣང་ཚ་པོ་ཞེ་པོ་བཟོས་རེད་བ། ཨ་ནི་དེ་བཟོ་བའི་སྐབས་སུ་ཨ་ནི་ཁ་སང་ད་ཡུ་རོབ་རྒྱལ་ཁབ་དེ་འདྲ་ཡ་རེད། དམིགས་བསལ་གྱི་ཡུཀ་རེན་གྱི་སྲིད་འཛིན་དེ་གིས་ཨ་རིའི་སྲིད་འཛིན་པུ་ཏིན་ལ་ལབ་རེད། ཁ་སང་ཨ་རིའི་སྲིད་འཛིན་བའི་ཌེན་ལ་ལབ་རེད། ཁ་པར་བཏང་བྱས། སྐུ་མཁྱེན་ད་ཁྱེད་ཚོ་དེ་འདྲའི་ཞེད་སྣང་ཚ་པོ་མ་བཟོ་རོགས་བྱེད། དེ་འདྲ་བཟོས་པ་ན་ང་ཚོ་རྒྱལ་ཁབ་མི་མང་ཚང་མ་སེམས་འཁྲུག་གི་ན་ནི་དཔལ་འབྱོར་ཉམས་ཆག་འགྲོ་ཟེར་ལབ་རེད་བ། དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མདང་དགོང་དུ་ཨ་རི་གི་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་སྐུ་ཚབ་དེ་ཏོག་ཙམ་ད་དེ་སྐད་ཆ་དེ་མར་དམའ་རུ་བཏང་བྱས། ཨ་ནི་དེ་འདྲའི་ཞེད་སྣང་ཚ་པོ་དེ་ཡོད་མ་རེད་ཟེར་སྐད་ཆ་ཞིག་གང་ལྟར་བཤད་བསྡད་དེ་འདུག་རེད་བ། ད་གང་ལྟར་ག་རེ་ཡིན་མིན་ད་ལྟའི་ཆ་ལ་གནས་སྟངས་དེ་ཆགས་ཡོད་ད་རེད་བ། ད་ང་ཚོ་བརྗོད་གཞི་དང་པོ་ནང་ནས་ཡང་གནད་དོན་གལ་ཆེ་ཤོས་ཤིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དམག་མི་བཏང་ཡ་དེ་ཕྱོགས་གཅིག་ནས་བལྟ་བ་ཡིན་ན། རྡོ་གཅིག་གིས་བྱིའུ་གཉིས་བསད་ནས་ཆགས་ཀྱི་རེད། མདེའུ་གཅིག་གིས་བྱིའུ་གཉིས་བསད་ནས་ཆགས་ཀྱི་ཡོད་རེད། ད་བྱིའུ་དང་པོ་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་གཅིག་རེད། ཨ་ནི་ཕར་ར་ཤི་ཡ་ཏག་ཏག་བཟོ་ཡ་གི་དེ་རྣམ་འགྱུར་བསྟན་ཞིག་ད་བཏང་གི་ཡོད་རེད་བ། མདེའུ་གཉིས་པ་ག་རེ་བྱ་གཉིས་པ་དེ་སུ་བསད་ཀྱི་རེད་ཟེར་ན། ཡུ་རོབ་ནང་ལ་ཡོད་རྒྱུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་རྣམ་འགྱུར་ཤུགས་ཆེ་བོ་བསྟན་ཡིན་ན་ར། འདི་འདྲ་གི་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲ་ག་ལ་ད་ཤུགས་ཆེ་བོ་བསྟན་བཞིན་ཁོ་དེ་བྱེད་ཀྱི་ཡོད་རེད་ལབ། ད་དེ་ཅི་ད་ངའི་གནས་ཚུལ་དེ་ད་རང་རེད། དེ་གང་འདྲ་རེད་ལབ་ན། ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་དེ་འདྲ་གི་དམག་གི་མཐུན་ཕྱོགས་ནེ་ཊོ་ལབ་མཁན་ཞིག་ཡོད་རེད། དེ་ངས་རྟག་པར་བཤད་ཡོད་བ། ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དང་ཨ་ནི་དེ་ཁེ་ན་ཌ་དང་ཨ་རི་དེ་ཚོ་ཡོད་རེད་བ། དེ་གི་དམག་གི་མཐུན་ཕྱོགས་དེ་སྔོན་མ་གྲང་དམག་དེ་ཚོ་སྐབས་སུ་ག་ལ་གང་འཚམ་མཉམ་རུབ་ཡིན་ན་ར། ཨ་ནི་དེ་འདྲ་ཕན་ཚུན་ཅིག་ག་ལ་གང་འཚམ་ཡག་པོ་ར་ཅིག་ཡོད་རེད་ད། ཨ་ནི་དེ་རྗེས་ལ་ག་ལ་གང་འཚམ་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ད། དེ་ཨ་རི་གིས་བཙུགས་བཞག་མཐུན་ཕྱོགས་རྒྱལ་ཁབ་དེ། ཨ་ནི་དམིགས་བསལ་གྱི་ད་དེ་ཉམས་ཆག་འགྲོ་ཡ་ཡིན་ན་ར། ཨ་ནི་དེ་འདྲའི་གོ་སྐབས་ལེན་མཁན་དེ་ཨ་ནི་ར་ཤི་ཡ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ནེ་ཊོ་ལབ་མཁན་དེ་སྔོན་མ་དང་པོ་བཙུགས་སྐབས་སུ་དམིགས་ཡུལ་ཁོ་རང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཏག་ཏག་བཟོ་ཆེད་དུ་བཙུགས་རེད་བ། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་ར་ཡིན་ན་ད་ལྟའི་ཆ་ལ་དེ་དགྲ་བོ་ཅིག་ར་ཤི་ཡ་དེ་བསྡད་ཡོད་རེད་བ། ད་ར་ཤི་ཡ་ལ་ག་དུས་ཡིན་ན་གང་ལྟར་ནེ་ཊོ་ལབ་མཁན་གྱི་དེ་དམག་གི་ཚོགས་པ་དེ་འདི་དཀའ་ངལ་ཤུགས་ཆེ་བོ་འཕྲད་ཡ། ད་དུང་ར་ཤི་ཡ་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མིག་གི་ཚེར་མ་རུ་ཆགས་ཡོད། ད་ལྟ་དེ་གི་ནེ་ཊོ་ལབ་མཁན་དང་ཨ་ནི་ཨ་རི་གིས་བཙུགས་བཞག་དམག་གི་མཐུན་ཕྱོགས་དེ། དེ་འདྲ་སོང་ཙང་ཨ་ནི་པུ་ཏིན་ངོས་ནས་ག་དུས་ཡིན་ན་ད་ནེ་ཊོ་དེ་དཀྲུག་ཡས་ཡིན་ན་རེད། ཨ་ནི་གང་ལྟར་ཡུ་རོབ་དེ་གང་ཕར་དུ་གང་ལྟར་གཏོར་བཤིག་བཏང་ཡས་འཆར་གཞི་ཞེ་པོ་ཞིག་བཏིང་གི་རེད། དེ་བཏིང་ཡ་ཡིན་ན་ཨ་ནི་དེ་ལག་ལེན་ལེགས་གྲུབ་བྱུང་ཡ་ཡིན་ན་ཨ་ནི་ད་དེ་ག་རེ་ཟེར་ང་ཚོ་དེ་ར་ཤི་ཡ་ལ་ཁེ་བཟང་ཞེ་པོ་ཞིག་རག་གི་རེད། ར་ཤི་ཡའི་སྟོབས་ཤུགས་དེ་ངོམ་ཐུབ་ཡོད་རེད། ཨ་ནི་ར་ཤི་ཡ་དེ་འདྲ་གི་དེ་ཕའི་ཤུགས་རྐྱེན་དེ་སླེབས་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར། ནེ་ཊོ་ལབ་མཁན་དེ་ད་སྔོན་མ་དང་མ་འདྲ་བའི་ཉམས་ཆག་ཞེ་པོ་ཅིག་འགྲོ་ར། ཨ་ནི་དེ་མཉམ་དུ་ར་ཤི་ཡའི་ངོས་ནས་དེ་གཏོར་ཡའི་ཐབས་ཤེས་ཞེ་པོ་བྱེད་ཡ་རེད། དཔེར་ན་ད་ལྟའི་ཆ་ལ་ཡུཀ་རེན་བཀང་ཡ་དེའི་ཆ་ཤས་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་གི་དཀྱིལ་མ་ཅིག་ནས་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དམག་མི་མང་པོ་ཞིག་ད་དམག་མི་མང་པོ་ལ་དམག་མི་3000་དེ་ཡུ་རོབ་ནང་ལ་བཏང་ཡ་དེ་ཨ་ནི་ཨ་རི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ད་ཁྱེད་ཚོ་ཡུ་རོབ་ཡིན་ན་རེད། ཨ་ནི་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁྱེད་ཚོ་ལ་དཀའ་ངལ་འཕྲད་སྐབས་སུ་ང་ཚོ་ཡོད་ད་ཟེར་ལབ་ཡ་ཆེད་དུ་བཏང་ཡ་རེད་ལབ་ཀྱི་རེད། ད་ད་ལྟའི་ཆ་ལ། སྤྱིར་བཏང་ད་ལྟ་བཏང་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་འདྲ་ང་ཚོ་གི་ད་ཁྲིམས་འཆར་ལབ་དགོས་རེད་བ། ཨིན་ཇི་སྐད་ལ་ཞིག་མ་སོང་ན། Article་5་ལབ་མཁན་ལྔ་པ་ཞིག་དོན་ཚན་ལྔ་པ་ཞིག་རེད། ང་ཚོ་ཡོད་ད་ང་ཚོ་བཅའ་ཁྲིམས་ནང་ལ་དོན་ཚན་མང་པོ་ཡོད་བ། དེ་ནང་ལྟར་གི་ནེ་ཊོ་གི་དེ་འདྲ་རྩ་ཁྲིམས་ནང་ལ་དོན་ཚན་ལྔ་པ་ཞིག་ནང་ལ་ཡར་དེ་ལྔ་པ་དེ་ལ་གཞི་བཞག་བྱས་ན་ཨ་རིའི་དམག་མི་བཏང་གི་རེད་དེ་ལ། དེ་དོན་ཚན་ལྔ་པ་དེ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་དེ་ལྟར་ནེ་ཊོ་ནང་ལ་ཡོད་རྒྱུ་གི་མཐུན་ཕྱོགས་རྒྱལ་ཁབ་སུ་གཅིག་ལ་ཨ་ནི་རྒྱལ་ཁབ་གཞན་མ་ཞིག་གིས་དམག་རྒྱག་ག་ཡིན་ན། ཨ་ནི་བཙན་འཛུལ་བྱས་པ་ཡིན་ན། ཨ་ནི་དེ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་ལ་བྱས་པ་དང་གཅིག་པ་གཅིག་རྐྱང་ཡིན་ལ། དེ་འདྲ་སོང་ཙང་ཨ་ནི་རྒྱལ་ཁབ་དེ་ལ་ནེ་ཊོ་གི་རྒྱལ་ཁབ་ཚང་མ་ཡོངས་ཀྱིས་རོགས་པ་བྱེད་ཡིན་ལབ་མཁན་དེ་འདྲའི་འགྲེལ་བཤད་ཅིག་བརྒྱབ་ཡོད་རེད། Article་5་ནང་ལ་དོན་ཚན་ལྔ་པ་ནང་ལ། འོ་དེ་གཞི་བཞག་གི་ད་ལྟའི་ཆ་ལ་ཤར་ཡུ་རོབ་ཡིན་ན་ར། ཨ་ནི་དེ་འདྲའི་གི་ནེ་ཊོ་གི་རྒྱལ་ཁབ་མང་པོ་ཅིག་ལ་ར་ཤི་ཡའི་དཀའ་ངལ་ཤུགས་ཆེ་སླེབས་ཡོད་རེད། དམག་གི་ཕ་ནས་ཚུར། འོ་དེ་བསྐྱབ་པའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་དེ་སླེབས་ཡིན་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་ཡང་ད་འདི་གི་ཊྲམ་ཕ་ཚོའི་སྐབས་སུ་ནེ་ཊོ་གི་སྟོབས་ཤུགས་དེ་ག་ཚད་ཉམས་ཡོད་རེད། ཡུ་རོབ་ཀྱི་སྟོབས་ཤུགས་དེ་ག་ཚད་ཉམས་རེད། དཔེར་ན་དེའི་སྐབས་སུ་ཊྲམ་ཕ་གིས་ཡུ་རོབ་ཏག་ཏག་འདྲ་བོ་ཟེར་རེད་བ། འཇར་མ་ནི་དང་ཧྥ་རན་སི་ལ་དཀའ་ངལ་ག་ཚད་སྤྲད་རེད། ཨ་ནི་དེའི་རྗེས་ལ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཤར་ཡུ་རོབ་ཤར་ཨེ་ཤི་ཡའི་ནང་ཡོད་རྒྱུ་གི་འཇར་པན་དང་ལྷོ་ཀོ་རི་ཡ་ལ་ཊྲམ་ཕ་གིས་དཀའ་ངལ་ག་ཚད་སྤྲད་རེད། ད་དཀའ་ངལ་ལ་ནི་ཏིག་ཙམ་ཡ་མེད་བཏང་ང་འགྲོ། སྔོན་མ་ལས་ཨ་རི་གི་རོགས་པ་མ་བྱས་ལ་དེ་འདྲ་གི་ཤུགས་ཆེ་བོ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནད་འགག་ཅིག་དེ་ད་ལྟའི་ཆ་ལ་ད་དེ་གི་དཀའ་ངལ་ཡིན་ན་ར། ཨ་ནི་དེ་སྔོན་མ་ཊྲམ་ཕ་གིས་གཏོར་བཤིག་བཏང་རྒྱུ་དེ་ཡར་བཟོ་ཡ་གི་ཆེད་དུ་དེ་འདྲ་ཅིག་བྱེད་ཀྱི་རེད་ལབ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་ལབ་མཁན་དེ་ལ་མཐུན་ཕྱོགས་རྒྱལ་ཁབ་ཚོ་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་སྔར་དང་མ་འདྲ་བའི། ག་རེ་ཟེར་སྔོན་མ་ཡིན་པ་ན་ཨ་རི་ལབ་མཁན་དེ་དམག་དང་དཔལ་འབྱོར་སྒང་ནས་ཁོ་འབུར་དེ་འདྲ་སྟོབས་ཤུགས་རྒྱལ་ཁབ་སུ་གང་ཞིག་སྡིགས་ར་རེད་ན་དེ་སྤྲད་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡ་གཅིག་ཡོད་རེད། ཨ་ནི་རྒྱ་ནག་དེ་དམག་དང་དཔལ་འབྱོར་གང་ཐད་ཆ་ནས་ད་ག་ལ་གང་འཚམ་སྟོབས་ཆེན་རྒྱལ་ཁབ་ཆགས་ཡོང་གི་རེད་བ། དེ་ཐད་ཀར་ཨ་རི་ལ་དཔེ་གནོན་ཤུགས་ཡིན་ན་ཨ་རི་ལ་ཤུགས་རྐྱེན་ཞེ་བོ་ཞིག་སྤྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་ཏག་ཏག་བཟོས་ལ་ཨ་རི་ལ་ཡིན་གཅིག་མཁན་གཅིག་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་དགོས་ཀྱི་ཡོད་རེད། ཆབ་སྲིད་སྒང་ནས་བཤད་པ་བྱས་ན་དམངས་གཙོ་རྒྱལ་ཁབ་ཚོ་མཉམ་དུ་དགོས་ཀྱི་ཡོད་རེད། དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་དཔེར་ན་ཆ་བཞག་ན་ཨ་རིའི་སྲིད་འཛིན་བའི་ཌེན་དེ་ཨ་རིའི་དེ་འདྲ་སྲིད་འཛིན་ད་ འོས་ཤོག་འགྲོ་བའི་སྐབས་སུ་ཨ་ནི་བའི་ཌེན་གྱི་དེ་ནས་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་ཤོས་དེ་ག་རེ་རེད། American is back ལབ་རེད་ད། ག་རེ་American back ལབ་རེད་ད། back ལབ་ན་American ཨ་རི་དེ་སླེབས་ཡོད་ད་ལབ་རེད་ད། ག་རེ་སླེབས་ལབ་ན་ང་ཚོ་ཊམ་གྱི་སྐབས་སུ་ཨ་རི་དེ་མེད་ལབ་རེད། སྔོན་མ་གི་ཨ་རི་དེ་སླེབས་ཡོད་ད་ལབ་རེད་ད། སྔོན་མ་གི་ཨ་རི་ལབ་ན་འཛམ་གླིང་དེ་ཡག་པོ་འགོ་ཁྲིད་ཡས་འདྲ་བོ་ཅིག་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ལ་རོགས་པ་བྱེད་ཡས་དེ་འདྲ་ཨ་རི་ཞིག་ཡོད་རེད། འོ་དེ་སླེབས་ཡོད་ད་ལབ་རེད་ད། དེ་བའི་ཌེན་གྱིས་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་དེ་རྒྱ་ནག་དང་ར་ཤི་ཡ་དུ་ཆགས་ཀྱི་རེད། འདི་ཏག་ཏག་བཟོ་ཡ་ལ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ཨ་རི་རྒྱབ་ལ་མེད་པ་ཡིན་ན་ཨ་རི་གཅིག་པུས་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དམིགས་བསལ་གྱིས་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་གིས་ཨ་རི་ལ་ངོ་རྒོལ་བྱས་པ་ཡིན་ན་ཧང་སང་གི་དཀའ་ངལ་ཆགས་རེད་ཨ་རི་ལ། དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་གི་དམག་མི་ཚོ་བཏང་ཡ་ད་རྦད་དེ་དེ་ཁ་ནས་གཅིག་པུ་མ་ཡིན་པ་དངོས་གནས་ཚུལ་གྱི་རྦད་དེ། དེ་བས་ལག་ལེན་སྒང་ནས་བཏང་གི་ཡོད་རེད་དམག་མི། ད་རྡོག་རྡོག་རྒྱབ་སྐྱོར་ཤུགས་ཆེ་བོ་མཚོན་ཡ་ཞིག་འདུག་ད་དེ་གི་ད་ལྟ་དུས་དེབ་ཐུང་ཐུང་ཅིག་ལ་ཡུ་རོབ་ལ་ར་ཤི་ཡ་ཏག་ཏག་བྱས་ཞིག་འདུག་ཨ་རི་རྒྱབ་སྐྱོར་བྱས། ཨ་ནི་དེ་ཕུགས་རྒྱང་རིང་པོ་ནི་ཨ་རི་དང་རྒྱ་ནག་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཡུ་རོབ་ཀྱི་རྒྱབ་སྐྱོར་བྱས་ཏེ་སླེབས་ཡོང་གི་རེད་བ། ངོ་དེ་འདྲ་གི་ཆབ་སྲིད་ཡིན་ན་དེ་འདྲ་གི་ཅིག་ག་ལབ་ད་ཐབས་ཇུས་ཤིག་བཏིང་བྱས་ཡོང་གི་རེད་ལ། དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་དེ་འདྲ་གི་ད། ཆབ་སྲིད་མཁས་དབང་ཡིན་ན་ར་འདི་འདྲའི་འགོ་ཁྲིད་མཐོ་བོ་ཚོ་ལ་སྐད་ཆ་དྲིས་འདུག་བ། ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དམག་མི་བཏང་ཡ་དེ་ད་ག་ཚད་གལ་ཆེ་བོ་རེད། ཨ་ནི་ཁོ་ཚོ་ངོས་ནས་ལབ་ཀྱི་རེད། ད་དེ་དཔེ་ཡག་པོ་རེད། ཨ་ནི་ང་ཚོ་ནས་དགའ་བོ་བྱུང་སོང་ཟེར། ད་ལྟའི་ཆ་ལ་ཨ་རི་གི་དེ་འདྲ་བྱེད་ཡ་དེ་རྦད་དེ་ངའི་གནས་ཚུལ་ངོས་ནས་ད་རྦད་དེ་གྲོགས་པོ་ནང་ཚུན་ལ་དེ་འདྲ་གི་གདུང་སེམས་མཉམ་སྐྱེད་བྱེད་ཡ་ན་ར་ཨ་ནི་དེ་འདྲ་གི་ད་གང་ལྟར་སེམས་གཏིང་ནས་རོགས་པ་བྱེད་དེ་མཚོན་གྱི་འདུག་འོ་དེ་འདྲ་སོང་དེ་ང་ཚོ་ཡི་ག་ལ་གང་འཚམ་ད་རྒྱབ་སྐྱོར་ཡང་དེ་ཤུགས་ཆེ་བོ་ཡོད་ལབ་ཀྱི་ཡོད། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ནང་ལ་ཡང་དེ་ཡང་བསམ་ཚུལ་གཞན་པ་ཞིག་སླེབས་ཀྱི་ཡོད། བསམ་ཚུལ་གཞན་པ་ག་རེ་སླེབས་རེད་ཟེར་ན། ཨ་ནི་ད་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་དམག་གི་སྒྲིག་འཛུགས་ཡིན་ན་ར་ཨ་ནི་དེ་འདྲ་གི་ད་བདེ་སྲུང་གི་ཆེད་དུ་དེ་འདྲ་ཅིག་གཞུང་ཡིན་ན་དེ་འདྲ་ཅིག་དགོས་ཀྱི་འདུག་ལབ་ཀྱི་རེད། ག་རེ་ལབ་ན་ད་ཡུ་རོབ་ལབ་མཁན་དེ་སྔོན་མ་དམག་ཆེན་དང་པོ་དང་གཉིས་པ་དང་མ་འདྲ་བའི་ད་ལྟའི་ཆ་ལ་དམག་དེ་ག་ལ་གང་འཚམ་ཉམས་པ་རེད་བ། ཉམས་ཡ་མི་ཤེས། ད་རྡོག་རྡོག་དེ་ག་ལ་ཞེ་པོ་དོ་སྣང་བྱེད་ཀྱི་ཡོད་མ་རེད་ཁོང་ཚོ་གིས། ད་ཏིག་ག་ལ་ད་སྤྱིར་བཏང་སོ་སོ་གི་དེ་རེད། རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་དམག་མི་ཡོད་རེད་བ། ཡིན་ནའང་ད་དེ་ལས་གལ་ཆེ་ཤོས་དེ་ད་ཨ་རི་ལ་བརྟེན་བསྡད་རོགས། ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཀྱི་ད་དེ་ཚོ་ལ་བརྟེན་བསྡད་རོགས། གང་ལྟར་དེ་གི་དམག་དཔུང་དེ་ཚོ་ལ། དཔེར་ན་ར་ཤི་ཡ་འདྲ་བོ་ཅིག་ཡུ་རོབ་ལ་དཀའ་ངལ་འཕྲད་ཤོར་ན་ཨ་ནི་ཨ་རི་རོགས་པ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ད་བསམ་ཚུལ་ག་རེ་སླེབས་རེད་ཟེར། ཨ་ནི་ད་ཡུ་རོབ་ཁོ་རང་ཅིག་མ་ཟེར་བ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ན་ཅིག་ལ་བརྟེན་བསྡད་དེ་ཡག་པོ་རྒྱུན་ནས་མི་འདུག་ལབ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་དཀའ་ངལ་དེ་ཡུཀ་རེན་ནང་ལ་ཡོང་གི་ཡོད་རེད་བ། ཨ་ནི་ཡུཀ་རེན་ལབ་མཁན་དེ་ཡུ་རོབ་དང་ཉེ་བོ་ཆགས་འགྲོ་གི་ཡོད་རེད་བ། ཤར་ཡུ་རོབ་དང་། ཨ་ནི་དེ་དཀའ་ངལ་དེ་ཐད་ཀར་ཡུཀ་རེན་དང་ཡུ་རོབ་ར་ཤི་ཡ་མ་གཏོགས་ཨ་རི་ཞེ་དྲག་འབྲེལ་བ་ཡོད་མ་རེད་བ། ཨ་རི་དང་ཡུཀ་རེན་གཉིས་བར་ལ་ས་གཞི་སྒང་ནས་བྱས་ན་རྦད་ཞེ་པོ་ཁྱད་པར་ཤོར་བསྡད་རེད་ཁོ་གཉིས་བར་ལ། ཁོ་གཉིས་བར་དེ་ང་ཚོའི་གླིང་ཕྲན་ཁོ་རང་ལོགས་ཀ་རེད་བ། གཅིག་ཡུ་རོབ་ནང་ལ་ཡོད་རེད། ཨ་ནི་གཅིག་ཨ་མེ་རི་ཀ་ནང་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་དཀའ་ངལ་དེ་ལ་ཨ་རི་དང་ར་ཤི་ཡ་ནས་ག་ཚོད་སྐད་ཆ་བཤད་བསྡད་ཡོད་འདུག་བསམ་ཚུལ་ཡུ་རོབ་དེ་མེད་རྒྱུ་ར་འདུག་བ། བྱས་ཙང་ཡུ་རོབ་ནང་ལ་མང་པོ་ཞིག་གིས་ད་ཡུ་རོབ་ང་ཚོ་རང་གིས་ཅིག་བཟོ་དགོས་འདུག་ལབ་མཁན་ཤུགས་ཆེ་བོ་སླེབས་ཡོད་རེད། དེ་གི་བསམ་ཚུལ་ཤུགས་ཆེ་བོ་ཅིག་དཔེར་ན་ད་ལྟ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་གྱིས་སྔོན་མ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཤུགས་ཆེ་བོ་ལབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ད་དེ་འདྲ་གི་བསམ་ཚུལ་སླེབས་མཁན་ཞིག་ཡོང་གི་ཡོད་རེད། དཔེར་ན་ར་ཤི་ཡས་ཡུ་རོབ་ལ་དཀའ་ངལ་ཅིག་སྤྲད་པ་ཡིན་ན། ཨ་ནི་ཡང་ཡུ་རོབ་དེ་ཨ་རིར་རེ་བ་རྒྱག་ག་འགྲོ་དུས་ལྕགས་སྲིན་པོ་ཞེ་པོ་འདུག་ལབ་ཀྱི་ཡོད་རེད། ཨ་ནི་མཚམས་མཚམས་ཨ་རི་ནང་ལ་སྲིད་འཛིན་འདྲ་མ་འདྲ་སླེབས་ཡོད་རེད་བ། དཔེར་ན་སྔོན་མ་ཊམ་འགྲོ་སྐབས་སུ་ཡུ་རོབ་ལ་ག་ཚོད་མཐོང་ཆུང་བྱས་རེད། རྦད་དེ་འཇར་མ་ནི་འདི་སྐབས་སུ་འཇར་མ་ནི་གི་དེ་ཅང་སི་ལར་དེ་ཨན་ཇེ་ལ་མར་ཀལ་ལོ། ཨན་ཇེ་ལ་མར་ཀལ་ལབ་རེད། དེ་རྦད་དེ་སྐད་ཆ་ཐད་ཀར་ལབ་རེད་ད། ཊམ་གིས་ད་ང་ཚོ་འཇར་མ་ནི་དེ་ཡུ་རོབ་དེ་འདྲ་རྦད་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་བརྩི་གི་ཡོད་ར་མི་འདུག་ལབ་རེད་ད། འོ་དེ་འདྲ་གི་དཀའ་ངལ་ཡང་མཚམས་མཚམས་དཀའ་ངལ་ཡོང་གི་རེད་བ། དཔེར་ན་ཨ་རི་ནང་ལ་སྲིད་འཛིན་འདྲ་མ་འདྲ་སླེབས་པ་སོང་ཙང་འོ་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཅིག་མ་འོངས་པ་མ་ཡོང་བ་ཡིན་ན་ར་དེ་ཚོའི་ཆེད་དུ་ཨ་ནི་ཡུ་རོབ་ནང་ལ་དེ་འདྲ་བཙུགས་དགོས་འདུག་ལབ་མཁན་དེ་བསམ་ཚུལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ། ད་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ར་ཤི་ཡ་ཡུཀ་རེན་ཨ་རི་ཨ་ནི་ཡུ་རོབ་ཁོང་ཚོའི་དཀའ་ངལ་དེ་འདྲ་ཞིག་སླེབས་བསྡད་ཤག་ད་ཡིན་ན་གང་ལྟར་ཕན་ཚུན་གཉིས་ཆ་ངོས་ནས་དམག་མི་བཏང་ཡ་ཡིན་ན་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་གྲོས་མོལ་བྱེད་ལམ་པ་ད་རུང་ཕར་སྒོ་ཕྱེ་ཤག་ད། སྤྱིར་བཏང་ར་ཤི་ཡའི་དམག་མི་མང་པོ་ཞིག་ཡོད་རེད། འདི་མཉམ་དུ་ཨ་རིའི་དམག་མི་དང་སླེབས་རོགས་ད་ཡུ་རོབ་ནང་ལ། ད་དེ་འདྲ་གི་དམག་རྒྱག་ག་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་ཡིན་ན་གང་ལྟར་གྲོས་མོལ་གྱི་སྒོ་དེ་ཕར་ཕྱེ་ཤག་དཔེར་ན་མདང་དགོང་རང་རེད། ད་ར་ཤི་ཡའི་ད་ལྟ་ཕྱི་སྲིད་བློན་ཆེན་དེ་ག་རེ་ལབ་ལབ་ན་ཨ་ནི། ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ག་དུས་ཡིན་ན་གྲ་སྒྲིག་ཡིན་ལབ་རེད། ད་སུ་མཉམ་དུ་སྐད་ཆ་བཤད་ཡོད་ན་སྐད་ཆ་བཤད་ཡིན་ལབ་རེད། སུ་མཉམ་དུ་གྲོས་མོལ་བྱེད་ཡོད་ན་གྲོས་མོལ་བྱེད་ཀྱི་ཡིན་ད་ལབ་རེད། ང་ཚོ་ངོས་ནས་ང་ཚོ་དམག་རྒྱག་འདོད་པ་མེད་ཟེར་དེ་དཀའ་ངལ་སེལ་གྱི་ཡིན་ཟེར། རེད་བ། ད་དེ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་ད་སྟོབས་ཆེ་བོ་འཇར་མ་ནི་རེད། ཨ་ནི་ཧྥ་རན་སི་རེད། ཁོ་ཚོ་མང་པོ་ཞིག་གི་ད་སྲིད་འཛིན་རེད། སྲིད་བློན་དེ་ཚོ་ཡི་ད་གྲོས་མོལ་གྱི་ལམ་པ་མང་པོ་ཞིག་བསྟན་གྱི་རེད། དཔེར་ན་ཆ་བཞག་ན་མདང་དགོང་རང་ད་དེ་གི་དབྱིན་ཇི་གི་སྲིད་འཛིན་སྲིད་བློན་བོ་རིས་ཇོན་སན་ཡོད་བ། བོ་རིས་ཇོན་སན་གྱིས་པུ་ཏིན་ཐུག་བྱས་སྐད་ཆ་བཤད་རེད། ཁོ་གཉིས་བར་ལ་དེ་འདྲ་གི་ད་སྐད་ཆ་ཐུག་ཡ་ལ་ནི་ཁ་པར་དང་ཁ་པར་བཏང་བྱས། དེ་སྐབས་སུ་བོ་རིས་ཇོན་སན་ངོས་ནས་པུ་ཏིན་ལ་ག་རེ་ལབ་ལབ་ན་ཨ་ནི། གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་བ་ཡིན་ན་རེད། ཨ་ནི་ཡུཀ་རེན་ཟ་ཡ་དེ་རིང་ཐབས་ཤེས་ཤིག་བསྟེན་གྱི་ཡིན་ན། ཨ་ནི་དེ་ཐབས་ཇུས་དེ་ཧང་སང་གི་ནོར་འཁྲུལ་རེད་ལབ། ཨིན་ཇི་སྐད་དུ་མ་སོང་ན་biggest strategic mistake རེད་ལབ། ད་ཧང་སང་གི་ནོར་འཁྲུལ་རེད། རྡོག་རྡོག་ར་ཤི་ཡ་དཔེ་ཉན་གི་རེད་ལབ་དེ། ཨ་ནི་དེ་ལ་ཕ་ནས་ཚུར་ལན་དེ་ད་ལྟ་དེ་གི་པུ་ཏིན་གྱིས་ནི་ག་ལབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དཀའ་ངལ་སྤྲད་གཅིག་ཡིན་ན་ར། ཨ་ནི་དེ་རིང་དམག་དཔུང་དབོར་ཡ་དེ་བཟོ་མཁན་ཡིན་ན་མིན་ན་དེ་ཁྱེད་ཚོ་ཡུ་རོབ་ནེ་ཊོ་ཨ་རི་ཁྱེད་ཚོ་རེད་ལ། ཁྱེད་ཚོ་གི་གང་ལྟར་དེ་འདྲ་གི་ཆབ་སྲིད་ཚོར་བ་མང་པོ་ཞིག་འཁྲབ། ཨ་ནི་འདྲ་མ་འདྲ་ཆགས་བསྟན་བཞག་ཨ་ནི་ང་ཚོ་དེ་བྱེད་ཀྱི་ཡ་རེད་ལ། དཔེར་ན་དེ་མཉམ་དུ་པུ་ཏིན་ངོས་ནས་ཁ་སང་ཉི་མ་ང་ཚོ་གི་བསྟན་བཞག་རྒྱུ་གི་དེ་འདྲ་ཆ་རྐྱེན་གང་ཅི་ཞིག་ཏུ་འགྲུབ་ཀྱི་མི་འདུག་ལ། འོ་དེ་འདྲ་གི་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་ཡོང་གི་ཡ་རེད་ལ། ད་ལྟའི་གི་དེ་རྙོག་དྲ་དེ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ངོས་ནས་གང་ལྟར་ད་རུང་ཡང་ནེ་ཊོ་ཡུ་རོབ་ཨ་རི་དེ་ཚོ་ལ་ཕར་གང་ལྟར་སྐྱོན་བརྗོད་བྱས་ཆགས་འགྲོ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཡུ་རོབ་ཀྱི་འགོ་ཁྲིད་མང་པོ་ཞིག་ད་ལྟ་དེ་གི་ག་རེ་ཟ་དེ་གི་ང་ཚོ་ད་ལྟ་ཡུ་ཀེ་གི་ཡུ་ཀེ་མ་རེད། ཡུཀ་རེན་གྱི་དེ་རྒྱལ་ཁབ་དེ་ལ་འགྲོ་གི་ཡོད་རེད། ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀེ་ལབ་མཁན་དེ་ཐུག་ག་འགྲོ་གི་ཡོད་རེད། ད་ཁོ་གདུང་སེམས་མཉམ་སྐྱེད་དེ་འདྲའི་ཆེད་དུ་འགྲོ་གི་ཡོད་རེད་བ། དཔེར་ན་ཆ་བཞག་ན་བོ་རིས་ཇོན་སན་ད་དབྱིན་ཇི་དེ་འགྲོ་ཚར་འདུག་བ། ཨ་ནི་ད་ལྟ་པོ་ལན་དེ་སྲིད་འཛིན་དེ་འགྲོ་རེད། ཨ་ནི་དེ་མཉམ་དུ་ཌཆ་སྲིད་འཛིན་འགྲོ་རེད། ཨ་ནི་དེ་རིང་རང་ད་ལྟ་སུ་ཡོད་རེད་ཟེར་ན། ད་ལྟ་ཡུཀ་རེན་ནང་ལ་ཡིན། ད་དེ་རིང་སུ་ཡོད་རེད་ཟེར་ན་ཏར་ཀིའི་སྲིད་འཛིན་ཨེར་དོ་ཨན་ལབ་མཁན་དེ་སླེབས་ཡོད་རེད། ཨ་ནི་ད་ཏར་ཀིའི་སྲིད་འཛིན་ཨེར་དོ་ཨན་ལབ་མཁན་དེ་ག་རེ་བྱེད་ཡིན་ལབ་ན་ཟེར་ན། ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་སྐུ་ཚབ་སྐད་བཏང་རྗེས་ཨ་ནི་ཏར་ཀིའི་ནང་ལ་དེ་འདྲ་གི་གྲོས་མོལ་ཞིག་ཡིན་ལབ་རེད། ད་དེ་གང་དེ་སེལ་བྱེད་དུ་ད་རྡོག་རྡོག་དེ་གི་དཀྱིལ་མ་དེ་ལ་ང་ཚོ་ཏར་ཀིའི་ངོས་ནས་དེ་འདྲ་གི་ད་རོགས་པ་བྱེད་ཡིན་ལབ། ཨ་ནི་དེ་ཏར་ཀི་གིས་དེ་འདྲ་གང་ལྟར་ཐག་པ་རོ་ཅིག་འཐེན་རྗེས་ཨ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་ཐུབ་པ་བྱེད་ཀྱི་ཡིན་ལབ་རེད་ད། ད་དཔེར་ན་ཆ་དེའི་སྐབས་སུ་ཏར་ཀི་ངོས་ནས་ད་ལྟ་2014ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལ་ར་ཤི་ཡས་ཟ་རེད་བ། དེ་རྩ་བ་ཉིད་ནས་ཁྲིམས་ཐོག་ནས་ཁས་ལེན་བྱེད་ཀྱི་མེད་ལབ་རེད་ད། རྡོག་རྡོག་དེའི་ས་ཆ་དེ་ཁྲི་མི་ཡ་ཡུཀ་རེན་གྱི་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་ལབ་མཁན་གྱི་དེ་འདྲ་ཅིག་བྱེད་བསྡད་ཀྱི་རེད་བ། ད་ཏར་ཀི་དེ་ཡང་དེ་གལ་ཆེ་བོ་ཆགས་ཀྱི་རེད། ག་རེ་ཟེར་ན། ཏར་ཀི་ལབ་མཁན་དེ་ད་ལྟའི་ཆ་ལ་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ནང་ནས་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཅིག་རེད། དམག་ག་ན་ཆ་ནས་ཏར་ཀི་དེ། དེ་སྤྱིར་བཏང་ཏར་ཀི་ལབ་མཁན་ལོ་རྒྱུས་ག་ན་ཆ་བཞག་ན་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་དེ་དཔེ་སྐད་གྲགས་ཡོད་རེད། སྔོན་མ་དམག་ཆེན་དང་པོ་སྐབས་སུ་ཞེ་པོ་འཛིང་ཚར་རེད་བ། ད་ཉམས་ཚར་རེད་བ། ད་སྔོན་མ་ཨོ་ཊོ་ད་ལྟ་དེ་གི་ཁ་ཆེ་ལུང་པ་མང་པོ་ཞིག་ཨོ་ཊོ་མན་ཨེམ་པ་ཡར་འོག་ལ་ཡོད་རེད། ད་ཡིན་ན་དམག་ཆེན་དང་པོ་ཞིག་ལ་དཔེ་ད་ཉམས་རེད་བ། ད་དེ་ཚེ་ཏར་ཀི་ཤར་རེད་བ། ཡིན་ན་གང་ལྟར་ཏར་ཀི་ལབ་མཁན་དེ་ག་ལ་གང་འཚམ་སྟོབས་དཔེ་ཆེ་བོ་རེད་ད། ད་དཀའ་ངལ་ཞིག་ག་རེ་ཟེར་ན་ཏར་ཀི་དེ་ཡང་ནེ་ཊོ་ནང་ལ་སྐྱེས་པ་ཤུགས་ཆེ་ཆེ་བསྟེན་མཁན་ཞིག་རེད་ད། སྐྱེས་པ་ག་ལ་འདུག་སྐྱེས་པ་ངན་པོ་བསྟེན་མཁན་ཞིག་དཔེར་ན་ཨ་རི་མཉམ་དུ་ཏག་ཏག་འབྲེལ་བ་མ་བྱེད་མཁན་རོགས་ཤིག་ཨ་ནི་ནེ་ཊོ་ཁོ་རང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་གྱི་རྒྱལ་ཁབ་ཞིག་ཆགས་ཡོད་ཏར་ཀི་དེ། ད་ཏར་ཀི་ལབ་ན་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་དེ་གི། སྔོན་མ་ཏར་ཀི་ལབ་མཁན་དེ། ཏར་ཀི་གི་སྲིད་འཛིན་དེ་ད་ཨ་རི་ལ་ཕར་ཉེ་བོ་ཞིག་ཡོད་བ། ཨ་ནི་ནེ་ཊོ་ནང་ལ་ལས་ཀ་ཡག་ཤོས་བྱེད་མཁན་རྒྱལ་ཁབ་ཆགས་ཡོད་རེད། ད་དེ་རྗེས་ལ་སྲིད་འཛིན་འགྱུར་བ་འགྲོ་རྗེས་ཨེར་དོ་ཨན་སླེབས་རེད་བ། ཨ་ནི་ཨེར་དོ་ཨན་གྱི་ད་ཆབ་སྲིད་འཁྲབ་སྟངས་དང་ཨ་ནི་ཏར་ཀི་གི་ད་དེ་སྟོབས་ཤུགས་དེ་ཡང་བསྟན་ཡས་ཆེད་དུ་གང་ལྟར་མང་པོ་ཞིག་འཁྲུག་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཏར་ཀི་ཡིན་ན་ར་ཤི་ཡའི་མཚོན་ཆ་S-400ཉོས་རེད་བ། དེ་ནེ་ཊོ་ནང་ལ་རྒྱུ་སུ་གང་ཞིག་ཉོ་ཆོག་གི་ཡོད་མ་རེད། ད་དེ་གང་ལྟར་ཨ་རི་གི་དཔལ་འབྱོར་ཉོ་ག་རེ་བཏང་གི་ཡིན་ན་མིན་ན་གང་ལྟར་ཁོང་ཚོས་དེ་ཉོས་རེད། ཨ་ནི་དེ་རྗེས་ལ་ཏར་ཀི་དང་གྷི་རིས་གཉིས་དེ་མཚོ་ཡི་སྒང་ལ་ག་ཚོད་དཀའ་ངལ་འཕྲད་སོང་ན་ནིང་དུ་བ། ད་ལྟ་ད་བོད་སྐད་ནས་ག་རེ་མ་སོང་རེད། ང་ཚོ་ཨིན་ཇི་སྐད་ནས་ཤོད་ན་Eastern Mediterranean Sea ལབ་མཁན་ཁོ་གཉིས་ག་ཚོད་དཀའ་ངལ་འཕྲད་སོང་། ད་ཏར་ཀི་དང་གྷི་རིས་གཉིས་ཆ་ནེ་ཊོ་གི་ཚོགས་མི་རེད་བ། ཡིན་ན་ཁོ་གཉིས་ག་ཚོད་དཀའ་ངལ་འཕྲད་འདུག་ཨ་ནི་དེའི་དཀྱིལ་མ་དེ་ལ་ད་གྷི་རིས་ལ་རྒྱབ་སྐྱོར་དེ་ཧྥ་རན་སི་གིས་བྱེད་ཀྱི་ཡོད་ཤུགས་ཆེ་བོ། ཨ་ནི་ཧྥ་རན་སི་དང་ཏར་ཀི་གཉིས་ག་ཚོད་ཐུག་སོང་ན་ནིང་དུ། ད་ཁོ་རང་ནེ་ཊོ་ནང་ལ་འཁྲུག་ཡས་ཉེན་ཁ་དེ་འདྲ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཨེར་དོ་ཨན་དང་དེ་འདྲ་དེ་གི་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་དང་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་བར་ལ་ཁོ་རང་མི་སྒེར་དང་སྒེར་ཞེ་པོ་ཐུག་རེད་སྔོན་མ། ད་དེ་གི་རྙོག་དྲ་ལ་བརྟེན་བྱས། ད་ཨིན་ཇི་སྐད་དུ་མ་སོང་ན་personal attack ཞེ་པོ་བྱེད་དགོས་བྱུང་རེད་ཁོ་གཉིས་བར་ལ། དཔེར་ན་ཆ་བཞག་ན་སྔོན་མ་ད་དེ་གི་ཧྥ་རན་སི་ནང་ལ་དེ་འདྲ་གི་ད་ཧྥ་རན་སི་རྒྱལ་ལ་ཅིག་ཁ་ཆེ་གི་སྲས་རེད་བ། ད་དེ་རིང་རྙོག་དྲ་ལ་བརྟེན་བྱས་ཨ་ནི་ཁ་ཆེ་ལུང་པ་མང་པོའི་ནང་ལ་དེ་གི་ག་རེ་ཟ། ཧྥ་རན་སི་གི་ཅ་ལག་ཉོ་གི་མེད་ལབ་མཁན་སྐད་འབོད་ཞེ་པོ་བརྒྱབ་སོང་ང་། དེ་སྐད་འབོད་དེ་ཚོ་བཟོ་མཁན་ཡིན་ན་མིན་ན་འགོ་ཁྲིད་ཁ་ཤས་ཤིག་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན། པ་ཀི་སི་ཐན་གི་སྲིད་འཛིན་ཨིམ་རན་ཁཱན། ཨ་ནི་ད་ལྟ་མ་ལེ་ཤི་ཡ་གི་སྲིད་འཛིན་ཁོ་ཚོ་གིས་བཟོས་ཡོད་རེད་ད། འོ་དེ་འདྲ་གི་དཀའ་ངལ་ཅིག་གང་ལྟར་ཏར་ཀི་ལབ་མཁན་དེ་ཡོད་རེད་ད་རེད་བ། ད་གང་ལྟར་དེ་འདྲ་གི་དཀྱིལ་མ་ཅིག་ནས་ཨ་ནི་ད་ནེ་ཊོ་ནང་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་གི་རྒྱལ་ཁབ་ཏར་ཀི་ངོས་ནས་ཡང་ད་ལྟའི་ཆ་ལ་ཡུཀ་རེན་གི་དང་ར་ཤི་ཡའི་དཀའ་ངལ་དེ་ལ་ཡར་འཛུལ་བྱ་ཅིག་བྱེད་ཡས་རྣམ་འགྱུར་བསྟན་པ་ནི་ཡང་དེ་ཏིག་ཁོ་ཡག་གི་ཕྱོགས་འདྲ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ས་ཆ་ཁས་ལེན་གྱི་མེད་ལབ་མཁན་དེ་ཡང་ཏིག་ཁོ་རྣམ་འགྱུར་དེ་མ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བསྟན་བསྡད་ཀྱི་ཡོད་རེད་བ། ད་དེ་ག་རེ་ལབ་ན། ཨ་ནི་ར་ཤི་ཡའི་དམག་ཕར་ནས་ཚུར་དེ་ཡུཀ་རེན་ཟ་བ་དང་ཨ་ནི་ད་ལྟ་ནེ་ཊོ་གི་ཚོགས་མི་ཞིག་ལ་དམག་རྒྱག་པ་ཡིན་ན་ཨ་ནི་ཏར་ཀི་འགྲོ་རོགས། ཨ་ནི་ཏར་ཀི་ཚོགས་མི་ཆགས་བསྡད་རེད་བ། ད་ཏར་ཀི་འགྲོ་དང་འགྲོ་མ་རེད་ལབ་མཁན་དེ་རྙོག་དྲ་ཞེ་པོ་རེད། ག་རེ་ད་ལྟའི་ཆ་ལ་ཏར་ཀི་དང་ར་ཤི་ཡ་ཏིག་ཙམ་ཉེ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཏར་ཀི་ར་ཤི་ཡའི་མཚོན་ཆ་ཉོས་རེད་བ། S-400ཚོ། གང་ལྟར་ད་ག་དུས་ཆ་ལ་ག་རེ་གང་ལྟར་ད་ལྟའི་ཆ་ལ་ག་རེ་ཡིན་ན་མིན་ན་ཏར་ཀི་ངོས་ནས་རྣམ་འགྱུར་དེ་འདྲ་ཞིག་བསྟན་ཏེ་ཡང་ཏིག་ཙམ་ཁོ་ད་ནེ་ཊོ་ཡི་ཚོགས་མི་ཞིག་ཡིན་པའི་ཆ་ནས་ཡང་ཏིག་ཙམ་ཁོ་ག་ལ་གང་འཚམ་ཅིག་རེད་བསམ་འདུག་རེད་བ། ད་སྤྱིར་བཏང་ཏར་ཀི་དང་ད་ལྟ་ལོ་རྒྱུས་སྒང་ནས་བཤད་ཡོང་ན་ར་ཤི་ཡ་དེ་འཆམ་པོ་ཞེ་དྲག་ཡོད་མ་རེད། སྔོན་མ་དེ་ཏར་ཀི་གི་ད་ལྟ་དེ་གི་ རྒྱལ་པོ་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་དེ་སྐབས་སུ་དམག་ཆེན་དང་པོའི་སྐབས་སུ་ཁོ་གཉིས་ཞེ་པོ་འཛིང་ཚར་རེད། ད་ཏར་ཀི་དང་དེ་གི་ར་ཤི་ཡ་གཉིས་བར་ལ་རེད་བ། ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་ཅིག་སླེབས་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་དམག་ཡང་རྒྱག་འགྲོ་བྱེད་ཡས་ར། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ་གྲོས་མོལ་གྱི་ལམ་པ་དེ་དང་ཡ་ར། ཨ་ནི་གྲོས་མོལ་བྱེད་ཡས་དེ་ལ་ཡང་དེ་འདྲའི་ཨ་རི་གཅིག་རེད། ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ། ཨ་ནི་ནེ་ཊོ་གི་ཚོགས་མི་མང་པོ་ཞིག་དེ་ལ་འཛུལ་བྱས་ད་དེ་གྲོས་མོལ་གྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་གལ་ཆེ་ཤོས་ཤིག་འཇར་མ་ནི་ཆགས་ཀྱི་ཡོད་རེད་བ། འཇར་མ་ནི་གིས་ད་ལྟ་བར་དུ་དམག་གི་རོགས་པ་གང་ཞིག་བྱས་ཡོད་མ་རེད། ཁ་སང་ངས་མ་ཧེལ་མེཊ་5000་དེ་མ་ད་ལྟ་གས་བཏང་ཡོད་མ་རེད། ད་དེ་མཉམ་དུ་ད་འཇར་མ་ནི་ལ་སྐྱོན་ཆ་ཞེ་པོ་ཞིག་སླེབས་ཡོད་སོང་ཙང་། ཨ་ནི་དེ་འདྲའི་འཇར་མ་ནི་གི་ད་ལྟ་ཅན་སི་ལར་གསར་པ་ཨོ་ལབ་ཤོལ་ཚི་བདུན་ཕྲག་རྗེས་མ་ཨ་རི་ལ་འགྲོ་ཡ་རེད། ཕོ་བྲང་དཀར་པོ་ལ་བའི་ཌེན་ཐུག་ཨ་ནི་དེ་གི་རྗེས་ལ་ཁོ་ར་ཤི་ཡ་ནང་འགྲོ་གི་ཡོད་རེད། པུ་ཊིན་ཐུག་ག་ད་ཁོ་གཉིས་རྦད་དེ་མི་དང་མི་ཐུག་བྱས་ཨ་ནི་སྐད་ཆ་བཤད་ཀྱི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་རེད། ཨ་ནི་ནེ་ཊོ་གི་ཚོགས་མི་རེད། ཨ་རི་ད་ཚང་མ་གི་དེ་འདྲ་གི་ད་ལས་ཀ་ཞིག་བྱེད་བསྡད་འདུག་ད་གྲོས་མོལ་ཡོང་བ་དང་དེ་འདྲ་གི་ཅིག་བྱེད་བསྡད་འདུག་རེད་བ། ད་ཡིན་ན་དམག་ཤོར་གྱི་རེད་ཤོར་གྱི་མ་རེད་ལབ་མཁན་དེ་ད་ང་ཚོ་ལྟ་བསྡད་ཆགས་ཀྱི་རེད་བ། ད་ཡིན་ན་ཁོང་ཚོ་གི་རྣམ་འགྱུར་སྟོན་སྟངས་དང་ཁོང་ཚོ་གི་བརྡ་བཏང་སྟངས་དེ་ད་ག་ལ་གང་འཚམ་གྲ་སྒྲིག་རེད་ཤག་ད་མེ་དང་པོ་ཙག་སྒྲ་དང་མ་བསམ་པར་ཆོག་ཆོག་ཡོད་པའི་དུས་ཚོད་ཅིག་རེད་འདུག་བ། ད་དེ་སྐབས་སུ་དཀའ་ངལ་ཆེ་ཤོས་དེ་ལྷོད་ཡངས་ཤོར་ཡ་ཡིན་ན་རེད། ཨ་ནི་དེ་འདྲའི་ཁ་ལ་ང་ཚོ་གི་ད་ཡ་མེད་ཤོར་ཡ་ཡིན་ན་དཔེ་ཉེན་ཁ་རེད། ད་དེ་སྐབས་སུ་ཕ་ནི་ར་ཤི་ཡ་ཡིན་ན་རེད། དེ་ནི་ནེ་ཊོ་སུ་གང་ཅིག་ད་ག་སེ་དམག་མི་ཞིག་མེ་མདའ་ཤོར་བྱས། ད་དེ་འདྲ་གི་བམ་ཡུ་ཀེ་རེན་ཞིག་ཤོར་ཡ་ཡིན་ན་ད་དངོས་གནས་ཁོ་རང་དམག་གཞན་ཚོ་ཤོར་ཡ་ཉེན་ཁ་ཡོད་ལ་རེད་བ། ད་དེ་ཆ་ལ་ཨིན་ཇི་གི་ནང་ཤོད་ན་མིས་ཨན་ཌར་སི་ཊེན་ཌིང་ལབ་མཁན་དེ་ཆགས་ཀྱི་ད་ཉེན་ཁ་ཡོད་ལ་རེད། ད་དེ་ཆ་ལ། འོ་དེ་འདྲ་སོང་ཨ་ནི་ད་དེ་ཆ་ལ་གང་ལྟར་ད་དམག་གི་ཚད་གཞི་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་གནས་སྟངས་ཅིག་ཕེ་དེ་འདྲ་སླེབས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་དེང་འདི་ལ་བརྗོད་གཞི་དང་པོ་དེ་འདྲ་ཆགས་རོགས། ད་ཏིག་རིང་དྲགས་འདུག་ཨ་ནི་ཡང་སོ་སོ་དུས་ཚོད་མེད་པ་ན་ཨ་ནི་ཁོ་ག་ལེ་ག་ལེ་ཟིན་ན་འགྲིག་གི་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ད་རྒྱ་གར་དང་དེ་འདྲ་གི་ད་ག་རེ་ཟ་ང་ཚོ་ཡི་དེ། ད་ལྟ་དེ་གི་རྒྱ་ནག་གཉིས་ཀྱི་བར་གྱི་ད་འབྲེལ་བ་ཆགས་འགྲོ་ཡོད་རེད། ད་དེ་ག་རེ་རེད་ཟེར་ན། ཁ་སང་སྔོན་མ་ཡང་ད་ཨ་རི་དང་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གིས་ད་རྒྱ་ནག་གི་རྩེད་འགྲན་དེ་ལ་ངོ་རྒོལ་བྱས་རེད་བ། དེ་འདྲ་གི་སྐུ་ཚབ་བཏང་གི་མིན་ལབ་མཁན། ཨིན་ཇི་སྐད་ནས་མ་སོང་ན་ཌི་པི་ལོ་མེ་ཊིག་བོའི་ཀོཊ་ལབ་མཁན་དེ་བྱས་རེད་བ། བཏང་གི་མིན། ཨ་ནི་དེ་སྐབས་སྤྱིར་བཏང་རྒྱ་གར་དེ་དང་ཕྱི་རྒྱལ་ཉེ་དྲགས་ཡོད་རེད། ག་རེ་ཟེར་ན་དེ་སྐབས་སུ་ད་རང་ལ་རྒྱ་ནག་ལ་རྒྱ་གར་ལ་ས་མཚམས་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་རྒྱ་གར་དེ་ཁོ་ཚོ་ཕྱོགས་ཉེ་བ་དེ་ཆགས་འགྲོ་ཡོད་རེད་བ། དཔེར་ན་ཨ་རི། འཇར་པན། ཨོ་སི་ཀྲི་ལི་ཡ། རྒྱ་གར་ཁོང་ཚོ་གི་ཚོགས་པ་ཟེར་རེད་བ། དེ་འདྲ་སོང་ན་རྒྱ་གར་དེ་འདྲ་ཕྱི་རྒྱལ་ཉེ་དྲགས་ཅིག་ཡོད་རེད་དེ། ཡིན་ན་ཁ་སང་རྒྱ་གར་གྱིས་མ་བྱས་བྱས། རྒྱ་གར་གྱིས་དེ་ལས་ལྡོག་སྟེ་རྒྱ་ནག་ལ་རྒྱབ་སྐྱོར་ཡོད་ལབ་རེད། ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེ་བ་རོ། ཨ་ནི་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ཁོ་ཚོ་གསུམ་དེ་འདྲ་གི་ད་ཨར་སེབ་ལབ་མཁན་གྱི་ཁོ་རང་ཚོ་ཚོགས་འདུ་ཅིག་ལོ་རྟག་པར་ཡོང་གི་རེད། ཨ་ནི་དེ་ཚོ་ཡི་སྐབས་སུ་ཇེ་ཤང་ཀར་ལབ་རེད། ང་ཚོ་དེ་ལྟ་དེ་གི་རྒྱ་ནག་གི་རྩེད་འགྲན་འདི་ལ་རྒྱབ་སྐྱོར་ཡོད་ལབ་རེད། ད་ར་ཤི་ཡ་མཉམ་དུ་གང་ལྟར་དེ་ཡག་པོ་ཡོང་བའི་རྒྱབ་སྐྱོར་ཡོད་ལབ་རེད། འདི་སྐབས་སུ་ངོ་རྒོལ་ལབ་མཁན་རྩ་བ་ཉིད་བྱས་ཡོད་མ་རེད། ད་རྒྱ་གར་གྱིས་རྒྱ་ནག་ལ་ཞེ་པོ་བརྟེན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཕ་ནི་ཁེ་བཟང་ཞིག་ག་རེ་རག་འོང་བསམ་བྱས། ད་དེ་ལ་ཕ་ནི་སུ་རྒྱ་ནག་གིས་ག་རེ་བསྟན་འདུག་ད་རྣམ་འགྱུར་ག་རེ་བསྟན་འདུག་ཁྱེད་ལ་དགོས་ན་ཡ་ལབ་མཁན་དེ་བྱས་རེད། ད་དེ་ག་རེ་བྱས་ལབ་ན། ད་ཁ་སང་ན་ནིང་2020་དེ་ཚོ་ལ་གལ་ཝན་ནང་ལོགས་ལ་རྒྱ་གར་དང་རྒྱ་ནག་གི་དམག་མི་གཉིས་བར་ལ་ཏིག་ཕན་ཚུན་བར་ལ་ད་འཛིང་རེས་ཤོར་རེད་བ། ཨ་ནི་དེ་སྐབས་སུ་རྒྱ་གར་དམག་མི་20་ཙམ་གྲོངས་རེད་བ། ཨ་ནི་དེ་སྐབས་སུ་རྒྱ་ནག་གི་དམག་མི་དང་ག་ལ་གང་འཚམ་གྲོངས་རེད། ཡིན་ན་ད་ཕའི་གྲངས་ཚད་དེ་གསལ་པོ་ཡོད་མ་རེད་བ། ད་རྒྱ་ནག་གིས་ག་རེ་བྱས་ཟེར་ན། ད་ད་ལྟའི་ཆ་ལ་གིང་ཀའི་རྩེད་འགྲན་དེ་རྩེ་བའི་སྐབས་སུ་ཨ་ནི་ཕའི་ང་ཚོ་མེ་ཁུར་མཁན་འདྲ་བོ་དང་པེ་ཕར་ཁུར་མཁན་མི་དགོས་རེད་བ། ད་དེ་ཁུར་མཁན་མི་དེ་དཔེ་གལ་ཆེ་བོ་དང་ཨ་ནི་རྒྱལ་ཁབ་ཁོ་རང་ནང་ལ་དེ་འདྲ་ཁ་ཁ་ལ་ད་མི་གལ་ཆེ་བོ་དེ་མ་གཏོགས་གཞན་མ་ཐེབས་ཐེབས་ཁུར་ཆོག་གི་མ་རེད་བ། ཨ་ནི་དེ་འདྲ་ཁུར་མཁན་ཅིག་སུ་བཞག་ལབ་ན། ཨ་ནི་ན་ནིང་དེ་བ་གལ་ཝན་ལ་དེ་འདྲ་གི་ད་རྒྱ་གར་དམག་མི་མཉམ་དུ་འཛིང་མཁན་གྱི་དམག་དཔོན་ཞིག་བཞག་ག་རེད་ཟེར་རྒྱ་ནག་གིས་ནས། ད་དེ་གི་རྣམ་འགྱུར་ག་རེ་བསྟན་ལབ་ན། ཨ་ནི་སྤྱིར་བཏང་ན་ནིང་ཁོ་ཚོ་འཛིང་ཡས་དེ་ཕྱོགས་གཉིས་ཆ་གི་ནོར་རེད། ཨ་ནི་དེ་ཡག་པོ་མ་ལབ་རེད། ཕན་ཚུན་ཕན་ཚུན་འཛིང་ཡས་དེ། ཡིན་ན། རྒྱ་ནག་ངོས་ནས་ད་ལྟའི་ཆ་ལ་ག་ལབ་རེད་ཟེར་ན་དེ་ཡག་པོ་རེད་ལབ་ཀྱི་རེད། ཨ་ནི་དམིགས་བསལ་གྱི་རྒྱ་གར་དམག་མི་དེ་བསད་ཐུབ་པ་དེ་དཔེ་ཡག་པོ་རེད། ཨ་ནི་དེ་ལས་ཀ་བྱེད་མཁན་ཚོ་ང་ཚོ་གི་གཟི་བརྗིད་ཡིན་ན། གཟི་བརྗིད་ཡིན་ན་ཨ་ནི་དེ་ཚོ་ལ་དཔེ་ངོས་འཛིན་ཤུགས་ཆེ་བོ་ཡོད་བྱས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་ཁུར་བཅུག་ཡོད་རེད། དེ་འདྲ་སོང་ཨ་ནི་ད་ངོ་རང་རྒྱ་གར་ངོས་ནས་དཔེ་འདི་ད་ཞེ་པོ་རྣམ་འགྱུར་བསྟན་རེད། ད་དཔེ་འདི་དེ་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར། དཔེ་དེ་ཁྱེད་ཚོ་གི་རྩེད་མོ་རྩེ་ཡས་དེ་ཨ་ནི་དཔེ་དེ་ཆབ་སྲིད་ནང་བླུག་གི་འདུག་ཆབ་སྲིད་འཁྲབ་གི་འདུག་ཨ་ནི་དེ་རེད། རྒྱ་གར་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་ད་ག་རང་ཁོས་སྐད་ཆ་བཤད་ཡས་རེད། ད་དཔེ་དེ་དེ་ཧང་སང་གི་བྱེད་སྟངས་སྡུག་ཅག་རེད། ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་རྒྱ་གར་ངོས་ནས་ད་ཨ་རི་དང་ཚོ་གཅིག་པ་གཅིག་རྐྱང་གི་སྐུ་ཚབ་བཏང་གི་མིན་ལབ། ད་དེ་ངོ་རྒོལ་བྱེད་ཡིན་ལབ། ད་ཨིན་ཇི་སྐད་ནས་ཤོད་ན་ཌི་པི་ལོ་མེ་ཊིག་བོའི་ཀོཊ་བྱེད་ཡིན་ལབ། ད་རྒྱ་གར་གྱི་ད་ལྟ་གཞི་ནས་ཆགས་ད་རྒྱ་གར་གྱི་རེད་བ། ད་གང་ལྟར་རྒྱ་གར་གྱི་སྤྱིར་བཏང་འགྲོ་སྟངས་གང་ཅིའི་ཐད་ནས་བལྟས་པ་ཡིན་ན་དཔེ་དེ་རྒྱ་ནག་ལ་བརྟེན་ཞེ་པོ་ཞིག་ག་ཆགས་ན་རྒྱ་ནག་ཕ་ནི་ཚུར་ག་དུས་ན་ད་ཁ་ལོ་ད་སྐད་ཆ་སྡུག་ཅག་ལབ་ན་སྐྱག་པ་སྤྲད་ཐབས་ཤེས་ཁོ་རང་ཞིག་རྟག་པ་རེད་ཤག་དཔེར་ན་ཆ་བཞག་ན་སྔོན་མ་ན་ནིང་2020་དུས་སྐབས་སུ་མོ་དི་ལ་སྐྱོན་ཆ་ག་ཚོད་སླེབས་སོང་། ཁ་སང་མོ་དི་སྔོན་མ་2014་དང་པོ་རྒྱ་གར་གྱི་དེ་འདྲ་སྲིད་བློན་ཆགས་པའི་སྐབས་སུ་ཨ་ནི་མོ་དི་གི་བོད་པ་གི་གནས་སྟངས་དང་ཚུར་ལྟ་སྟངས་ག་ལ་གང་འཚམ་ཡག་པོ་ཡོད་རེད། དཔེར་ན་མོ་དི་ཁོ་རང་སྲིད་བློན་ཆགས་པའི་མཛད་སྒོ་ད་ག་རང་ལ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་འདྲ་མང་པོ་བྱས། ཨ་ནི་དེ་གི་རྗེས་ལ་མོ་དི་གི་ཆབ་སྲིད་ཏིག་འགྱུར་བ་བཏང་བྱས་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་བཞག་ཡ་འདྲ་བོ་དང་། ཨ་ནི་བོད་པ་གང་ལྟར་ཏིག་ཡ་མེད་བཏང་ང་ཐབས་ཤེས་བྱས། Thank you India དེ་ཚོ་དེ་འདྲ་དེ་ལྡི་ལི་གསར་པ་ལ་ཚོགས་ཆོག་གི་མ་རེད་འདྲ་བོ་དང་། ཨ་ནི་གལ་སྲིད་དེ་རྡ་རམ་ས་ལ་ཚོགས་ཡོད་ན་དེ་བས་དེ་གཞུང་གི་དེ་འདྲ་ལས་བྱེད་ཐོག་སུ་གང་དེ་ལ་འགྲོ་ཆོག་གི་མ་རེད་མང་པོ་ལབ་རེད་བ། མོ་དི་གཞུང་ངོས་ནས་ད་ཏོག་ཏོག་དེ་གི་གནད་འགག་དེ་རྒྱ་ནག་ལ་བསྟན་དགོས་ཡ་རེད་བ། ཨ་ནི་དེ་མཉམ་དུ་མོ་དི་གི་དེ་འདྲ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཝུ་ཧན་ནང་ལ་ཅིག་ཐུག་གི་རེད། ཨ་ནི་དེ་རྗེས་ད་ག་རང་ལ་རྒྱ་གར་གི་ད་ལྷོ་ཕྱོགས་ནས་མཚོ་དེ་འདྲ་འགྲམ་ལ་ཐུག་ཡིན་པ། ད་རྒྱ་གར་གི་རེ་བ་ཞེ་པོ་རྒྱག་གི་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཞག་ན་ཚོང་དེ་ཡར་རྒྱས་འགྲོ་ཡ་ཆེད་དུ། ད་རྒྱ་གར་གི་ཕར་ནམ་གྱི་ཡག་པོ་ག་ཚོད་བཏང་ན་ཏག་ཏག་ན་ནིང་2020དེ་ཚོ་ལ་གལ་ཝན་ནང་ལ་དམག་མི་20ཤི་སོང་ང་། ཨ་ནི་དེའི་སྐབས་སུ་རྒྱ་གར་ནང་ལ་མཁས་དབང་རེད། མི་མང་པོ་ཞིག་གིས་མོ་དི་དང་ནེ་རུ་གཉིས་དེ་འགྲན་བསྡུར་བཏང་གི་རེད། ད་བྱེད་སྟངས་གཅིག་པ་རེད་ཤག་ལབ་ཀྱི་རེད། ག་རེ་ཟེར་ན་ནེ་རུ་གི་སྔོན་མ་ད་དེ་གི་རྒྱ་ནག་གི་དེ་འདྲའི་ང་ཚོ་གི་སྲིད་བློན་ཀྲོའུ་ཨེན་ལེ་མཉམ་དུ་འཆམ་པོ་ཞེ་པོ་བྱས་རེད་བ། ཀྲོའུ་ཨེན་ལེ་མཉམ་དུ་འཆམ་པོ་ཞེ་པོ་བྱས་བྱས་པས་དེ་ཧིན་དི་ཅའི་ན་བྷའི་བྷའི་ལབ་མཁན་ག་རེ་ད་ཅིག་མང་པོ་ཞེ་པོ་ཞེ་པོ་བྱས་བྱས། ཁོ་གཉིས་ཞེ་པོ་བས་ཨེ་ཤི་ཡའི་ནང་ལ་ཞེ་པོ་ཡར་རྒྱས་བཏང་ང་ཆ་ཞིག་བཏིང་རེད་བ། ཨ་ནི་དེ་འདྲ་གི་ཕར་ཡག་པོ་བྱས་ན་1962ལ་ཏག་ཏག་ཟས་སོང་བ་རྒྱ་ནག་གི། ཨོ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་དེ་བྱུང་རེད་ད། ག་རེ་བྱུང་ན་ཟེར་ན་ཁ་སང་བས་དེ་སྒང་ཏོག་ཞེ་པོ་བྱས་བྱས་བས་དེ་ང་ཚོ་རྒྱབ་སྐྱོར་ཡེ་ལབ་རོགས་རྒྱ་ནག་གི་དེ་ལ། ད་དེ་འདྲ་རྒྱབ་སྐྱོར་དེ་ལ་ཚུར་རྣམ་འགྱུར་ཡག་པོ་ཞིག་བསྟན་འདུག་ཨོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ད་རྡོག་རྡོག་གང་ལྟར་མདང་དགོང་རྒྱ་གར་གི་དེ་བྱས་རེད་ད། བཀག་རེད་ད། ཁ་ལོ་ང་ཚོ་གི་སྐུ་ཚབ་བཏང་གི་མིན་ལབ་མཁན་དེ་ངོ་རྒོལ་དེ་བྱས་རེད་བ། ད་དེ་རྒྱ་གར་དང་རྒྱ་ནག་གི་འབྲེལ་བ་བྱས་རེད་ད་རེད་བ། ད་དེ་མཉམ་དུ་ང་ཚོ་ཐུང་ཐུང་ཞིག་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ཡང་ད་དེ་གི་ར་ཤི་ཡ་དང་ཨ་རི་གི་དཀའ་ངལ་ཡིན་ན་ར། ཨ་ནི་ཡུཀ་རེན་དེ་ཚོ་དཀའ་ངལ་ལ་བརྟེན་བྱས་ཨ་ནི་རྒྱ་གར་གི་ཚིག་གཅིག་ལབ་ཡི་མི་འདུག་བ། སྤྱིར་བཏང་རྒྱ་ནག་གི་ནི་ད་ལབ་ཡ་རེད་བ། རྒྱ་གར་གི་ཚིག་གཅིག་མ་ལབ་མཉམ་དུ་ཨ་ནི་ཁ་སང་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ད་ཚོགས་འདུ་ཚོགས། ཨ་ནི་དེ་ལ་འོས་ཤོག་བསྡུས་རེད་བ། ཨ་ནི་དེ་དཀྱིལ་མ་དེ་ལ་རྒྱ་གར་གི་འོས་ཤོག་གང་བླུགས་ཡ་མ་རེད། ར་ཤི་ཡ་ལ་རྒྱབ་སྐྱོར་བྱས་ཡ་མ་རེད། ཨ་རི་ལ་རྒྱབ་སྐྱོར་བྱས། དཀྱིལ་མ་དེ་ལ་དེ་ཡར་ཁེ་ཁུ་བྱས་ཡ་མ་རེད། དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་ན་ར་ཤི་ཡ་རྒྱབ་སྐྱོར་བྱས་རེད་བ། རེད་བ། ཨ་ནི་ད་ད་ལྟའི་ཆ་ལ་རྒྱ་གར་གི་ནས་གཞི་ནས་ཁ་ཅིག་བཀྲ་གི་ཡ་རེད། ག་ལ་རེད་ཟེར་ན་ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་ཡིན་ན་རེད། ར་ཤི་ཡ་དང་ཨ་རི་ཡུ་རོབ་སུའི་དཀའ་ངལ་དེ་གྲོས་མོལ་བྱས་བྱས་སེལ་དགོས་རེད་ཟེར་དེ་སྐད་ཆ་དེ་བཤད་རེད། ད་དེ་བཤད་མཁན་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཅི་ད་ང་ཚོ་གི་བསམ་བློ་ཐད་ཀར་བཏང་ཡ་དང་ཨ་ནི་གནས་སྟངས་དེ་ལ་ནུག་སུ་ལྟ་བཞག་པ་ཡིན་ན་ད་ཕའི་རྒྱ་གར་ཞེ་པོ་འབྲེལ་བ་མི་འགྱུར་ར་ཅིག་འདུག་ཨ་ནི་ཡུཀ་རེན་གྱི་དཀའ་ངལ་ཡིན་ན་རེད། ཨ་ནི་ར་ཤི་ཡ་ཨ་རི་ཚོ་དཀའ་ངལ་ག་རེ་ཡིན་ན་རྒྱ་གར་ལ་ཁྱད་འབྲེལ་བ་མེད་བ། ས་ཆའི་སྒང་ནས་ཡིན་ནའང་རེད། ཨ་ནི་དཔལ་འབྱོར་གང་ཅི་ཐད་ད་ཞེ་པོ་འབྲེལ་བ་ཤུགས་ཆེ་རུ་མེད་བ། ཁོ་ཚོ་དམག་ཤོར་ར་ཡིན་ན། ད་མེད་བ་ག་རེ་མེད་བསམ་གྱི་རེད། ང་ཚོ་གནམ་ཁ་ལ་ད་པའི་གནས་སྟངས་དེ་ལ་ཐད་ཀར་ལྟ་བ་ཡིན་ན། ཡིན་ན་དངོས་གནས་སུ་དེ་འབྲེལ་བ་ཞེ་པོ་ཆགས་ཀྱི་རེད། ད་ལྟའི་ཆ་ལ་རྒྱ་གར་ལ། ད་རྒྱ་གར་ལ་འབྲེལ་བ་ག་རེ་བྱས་རེད་ཟེར་ན། ད་ཨ་རི་དང་ཡུ་རོབ་ར་ཤི་ཡ་དེ་ཚོ་ཕའི་ཡུཀ་རེན་གྱི་དཀའ་ངལ་དེ་ལ་ཞེ་པོ་མགོ་ཚོས་ཏེ་ཕའི་མགོ་འཐོམས་བསྡད་དགོས། ཨ་ནི་དམིགས་བསལ་དམག་དེ་ཆུང་ཆུང་ཤོར་ར་ཡིན་ན་ད་དེ་ལས་ནང་གི་ཞེད་སྣང་སོགས་མགོ་འཐོམས་བསྡད་རེད་བ། དེའི་དཀྱིལ་མ་དེ་ལ་ཨ་ནི་རྒྱ་ནག་ངོས་ནས་རྒྱ་གར་གྱི་ས་མཚམས་ཟ་ཡ་ཉེན་ཁ་ཡོད་ལ། ད་ཟ་ཡ་ལ་ནི་དམག་རྒྱག་གི་ཉེན་ཁ་ཞེ་པོ་ཡོད་ལ། ད་དེ་ད་ལྟའི་ཆ་ལ་ནིའུ་ལྡི་ལི་ལ་སེམས་ཁྲལ་ཞེ་པོ་ཡོད་ལ། ད་དེ་འདྲ་ཞིག་བྱུང་བསམ་བྱས་བྱས་ཙང་གྲོས་མོལ་ག་ནས་སེལ་འོ་ལ་ཡོད་ད་དེ། ད་དེ་ད་ག་བསམ་ཚུལ་བཤད་རྒྱུ་དང་ཡང་ད་ག་སེ་སྒྲུང་ཟེར་རྒྱུ་དེ་རེད་མ་རེད། ད་དེ་ངས་གནས་ཚུལ་ང་ཚོ་ལོ་རྒྱུས་ལ་ལྟ་ནས་ཧ་གོ་ཡོད། སྔོན་མ་1962ཀྱི་དམག་དེ་ག་འདྲ་ཤོར་རེད། ད་ལྟ་1962གི་war དེ་ག་འདྲ་ཤོར་རེད། དེ་ག་འདྲ་ཤོར་ལབ་ཟེར་ན། དེ་གི་དུས་ཚོད་ད་ག་རང་ལ་གཅིག་པ་གཅིག་རྐྱང་ད་ལྟ་ཡུ་རོབ་ནང་ལ་དཀའ་ངལ་ཞིག་འདུག་བ། ར་ཤི་ཡ་དང་ཨ་རི་དེ་འདྲ་བོ་གཅིག་པ་གཅིག་རྐྱང་དེ་སྐབས་སུ་བྱུང་རེད། 1962ལ་དཀའ་ངལ་ག་རེ་བྱུང་རེད་ཟེར་ན། ཁིའུ་པ་ལབ་མཁན་དེ་ལ་དཀའ་ངལ་ཞེ་པོ་བྱུང་རེད། Cuban Missile Crisis ལབ། དེ་གི་ད་དུས་ཚོད་དེ་ལ་ཨིན་ཇི་སྐད་ཐོག་ནས་moment དེ་ལ་Cuban Missile Crisis ལབ། དེ་ག་རེ་ཟེར་ན། 1962ལ། ད་1962ལ་དུས་སྐབས་སུ་ར་ཤི་ཡ་དེ་གས་མ་རེད། དུས་སྐབས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་རེད་བ། ཨུ་རུ་སུ་ལ་ཡ་རོ་ཚང་མ། ད་རྗེས་ལ་འཐོར་བྱས་ར་ཤི་ཡ་ཆགས་རེད་བ། དེ་སྐབས་སུ་ཁིའུ་པ་ནང་ལ་ཨུ་རུ་སུ་གི་མཚོན་ཆ་མང་པོ་ཞིག་དེ་ན་བཞག་རེད། དེ་གི་དེ་ལ་ཁ་ཕ་ཁ་ལོ་ད་གོ་ལན་སྤྲད་ན་དེ་ལ་རྣམ་འགྱུར་བསྟན་ཞིག་དང་ཨ་ནི་ཨ་རི་ངོས་ནས་མཚོན་ཆ་མང་པོ་ཞིག་ཏར་ཀི་དང་ཨི་ཊ་ལི་ནང་བཞག་ཡ་རེད། ད་དེའི་དཀྱིལ་མ་དེ་ལ་མཚོན་ཆ་དེ་ཚོ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཞེ་པོ་ཡོད་རེད། ད་དེ་མཚོན་ཆ་དེ་ཚོ་བྱས་ཙང་ཨ་ནི་དེ་སྐབས་སུ་ཨུ་རུ་སུ་དང་ཨ་རི་གཉིས་རྡུལ་ཕྲན་མཚོན་ཆ་གི་དམག་ཤོར་ས་རེད་བསམ་བྱས་ད་དཔེ་དེ་དཀའ་ངལ་ཞེ་པོ་འཕྲད་རེད། ད་དེ་སྐབས་སུ། ད་དེ་ཤོར་ར་ན་དམག་ཆེན་གསུམ་པ་ཤོར་ར་ཉེན་ཁ་ཡོད་ལ། ད་དེ་སྐབས་སུ་ག་ཚོད་དམག་ཤོར་ར་ན། འོ་དེ་སྐབས་སུ་གང་ལྟར་ཨ་རི་ར་ཤི་ཡ་སྟོབས་ཆེན་རྒྱལ་ཁབ་ཚང་མ་ད་དེ་ལ་མགོ་འཐོམས་བསྡད་རེད། ཨེ་ཤི་ཡ་དང་ཚོ་དོ་སྣང་ཞེ་དྲག་བྱེད་ཐུབ་ཡོད་མ་རེད། ད་རྡུལ་ཕྲན་དམག་ཤོར་ན་ད་མྱངས་རེད། རྡུལ་ཕྲན་མཚོན་ཆ་དམག་འོ་དེ་འདྲ་གི་དཀྱིལ་མ་ཞིག་ན། རྒྱ་ནག་གི་གོ་སྐབས་བླངས་རྗེས་སྟོབས་ཆེན་རྒྱལ་ཁབ་ཚང་མ་ཕར་མགོ་འཐོམས་ནས་དེ་ལ་ཨ་ནི་དམག་རྒྱབ་རྒྱུ་ཐམ་དཔེར་ན་ཆ་རྒྱ་གར་གི་ས་ཆ་ཨེག་སའི་ཆིན་ལབ་མཁན་དེ་ཚོ་དེ་སྐབས་ཤོར་ལ་རེད་བ་ད། རེད་བ། འོ་གང་ལྟར་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་ཨ་ནི་དེ་འདྲ་གི་གོ་སྐབས་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཟས་ཉེན་ཁ་ཡར་རེད་ལ་དེ་ད་ཡར་ཟེར་དེ་ཆ་ལ་ད་ད་དེ་གི་ནིའུ་ལྡི་ལི་ན་དེ་སེམས་ཁྲལ་དེ་ཡར་རེད་ལབ་ཀྱི་རེད་བ། ད་ཡིན་ན་དེ་ཡོང་དང་མ་ཡོང་ལ་ད་ལྟ་ང་ཚོ་ལྟ་དེ་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་དཀའ་ངལ་དེ་ད་ཡུ་རོབ་དང་ཨ་རི་ཡུཀ་རེན་ར་ཤི་ཡ་ཆགས་ཀྱི་རེད་བ། ཡིན་ན་དེ་དཀའ་ངལ་དེ་ལ་བརྟེན་བྱས་ད་འཛམ་གླིང་ཁྱོན་ཡོངས་དེ་ན་ཚུད་ཡོང་གི་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཐའེ་ཝན་ལ་ག་ཚོད་དཀའ་ངལ་འཕྲད་ཡོད་འདུག་ཐའེ་ཝན་ནང་ལ་དཔེར་ན་ ད་དེ་རིང་ཁ་སང་རང་རེད། ད་ངས་བརྙན་ཐུང་བསྟན་ཐུབ་མི་འདུག་དེ་ཚོ་བླུག་ཐུབ་མི་འདུག་གཞན་མ་དེ་ད་ལྟའི་ཆར་ཐའེ་ཝན་ནང་ལ་དམག་མི་མང་པོ་ཞིག་སྦྱོང་བརྡར་ཞེ་པོ་བྱེད་ཀྱི་ཡོད་རེད་ད། ག་རེ་སྦྱོང་བརྡར་བྱེད་ཀྱི་ཡོད་རེད། ད་ཐའེ་ཝན་ཞེད་ཀྱི་ཡོད་རེད། སྟོབས་ཆེན་རྒྱལ་ཁབ་ཨ་རི་དང་ར་ཤི་དེ་ཚོ་ཕར་མགོ་འཐོམ་སྐབས་སུ་རྒྱ་ནག་གིས་ད་ཐའེ་ཝན་ལ་རྙོག་དྲ་བཤད་ན་ཟེར་ཡ་དེ་སླེབས་ཡོང་བསམ་བྱས་དེ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཁ་ཆེ་ལུང་པ་ན་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་ད། ད་དེའི་སྐོར་ལ་ད་ང་སང་ཉིན་གནངས་ཉིན་ར་བརྙན་ཐུང་ཅིག་བཟོ་ཡོད་ཐམ་དེ་རེད་བ། ད་ལྟ་ཆ་དཔེར་ན་ཆ་བཞག་ན་ད་དེ་གི་ང་ཚོ་གི་དུ་བྷེ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ད་དེ་ལ་ད་དེ་གི་ཡེ་མེན་ངོས་ནས་དེ་འདྲ་གི་ད་ག་ལ་ད་མཚོན་ཆ་མང་པོ་ཞིག་གཡུག་ཡས་ཡིན་ན་ར། ཨ་ནི་དེ་འདྲ་གི་གང་ལྟར་ད་རྦད་དེ་དམག་རྒྱག་ག་ཡི་རྣམ་འགྱུར་ཞེ་པོ་ཞིག་བསྟན་གི་ཡ། དཔེར་ན་དེ་རོགས་པ་བྱེད་ཆེད་དུ་ཁ་སང་རང་ཨ་རི་གི་དེ་འདྲ་ཚོང་དམག་མང་པོ་ཞིག་དེ་ལ་འགྲོ་བྱས་ད་དེ་གི་ད་དུ་བྷེ་ལ། ད་དུ་བྷེ་ལ་མདོ་དོན་ང་ཚོ་རྒྱལ་ཁབ་དེ་མིང་ལ་ད་UAE་ལབ། United Arab Emirates་ལབ་གི། དེ་རྒྱལ་ཁབ་དེ་ལ་ག་རེ་ཟེར་ཡང་དེ་ན་ཨ་རི་དེ་འཆམ་པོ་ཡ། ད་གང་ལྟར་དེའི་སྐོར་ལ་ད་ངས་རྗེས་ལ་བཤད་རོགས་བ། དེ་ཅིག་ཆགས་ཀྱི་རེད། ད་གང་ལྟར་ག་རེ་མ་ད་དེ་ཆ་ལ་ཁོང་ཚོ་གི་དཀའ་ངལ་དེ་ལ་བརྟེན་ནས་འཛམ་གླིང་ཁྱོན་ཡོངས་ཁོ་རང་དེ་འདྲ་ཅིག་འཁྲུག་ཡོང་གི་རེད་ལ་རོགས་བ། ད་དེ་ཅིག་ཆགས་ཀྱི་རེད། བརྗོད་གཞི་ང་ཚོ་གི་གཉིས་པ་རེད་དོ་རོགས་བ། ཨ་ནི་བརྗོད་གཞི་གསུམ་པ་དེ་ད་ག་རེ་བྱས་རེད་ཟེར་ན། ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རྒྱ་ནག་ལ་འགྲོ་ཡ་དེ་ཆགས་ཀྱི་ཡོད་རེད་ད། ད་སྤྱིར་བཏང་ད་ལན་རྒྱ་ནག་ལ་འགྲོ་ཡ་དེ་ད་ཁོ་དེ་རེད། ད་ང་ཚོ་གི་སྐུ་མགྲོན་གྱི་རྣམ་པའི་ཐོག་ནས་འགྲོ་གི་ཡོད་རེད་པ། ད་ཡིན་ན་སྔོན་ནས་སྤྱིར་བཏང་ཆ་བཞག་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་དེ་འདྲ་འགོ་ཁྲིད་མཐོ་མང་པོ་ཞིག་ཨོ་ལིམ་ཕིག་ལ་འགྲོ་ཆོག་གི་མ་རེད། ཁོ་ཚོ་དེ་ཨིན་ཇི་སྐད་གཏམ་སུ་བེན་བྱས་ཤག་འགྲོ་ཆོག་གི་མ་རེད། ཨོ་ལིམ་ཚོགས་པ་དེ་གི་ཁོ་ཚོ། ད་ཡིན་ན་དེ་ལ་ཆ་རྐྱེན་ག་རེ་རེད་ཟེར་ན། ཨ་ནི་ཕའི་ཨོ་ལིམ་ཕིག་ཚོགས་ས་རྒྱལ་ཁབ་དེ་གི་སྲིད་འཛིན་དང་སྲིད་བློན་སུ་གང་ཅིག་ཨ་ནི་དེ་འདྲའི་མི་ཅིག་སྐད་བཏང་ན་ཡང་འགྲོ་ཆོག་ཐོབ་ཐང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་འདི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་པུ་ཏིན་གདན་འདྲེན་བྱས་རེད་བ། གདན་འདྲེན་ཞུས་རེད་བ། དེ་འདྲ་སོང་ཙང་ཨ་ནི་ཕར་ད་འགྲོ་རེད། ད་ད་ལན་དེ་གི་སྤྱིར་བཏང་སྐུ་མགྲོན་གྱི་རྣམ་པ་ཡིན་པ་ར་ངའི་གནས་ཚུལ་འདི་དཔེ་གནད་འགག་ཆེ་ཡོད་རེད། དང་པོ་དེ་ལ་ནད་ཡམས་དེ་བྱུང་བ་ནས་བཟུང་བྱས་ད་ལྟ་ལོ་2་ཀྱི་རིང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་དེ་འདྲའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལབ་མཁན་དེ་མི་སྒེར་དང་སྒེར་ལབ་མཁན་རྩ་བ་ཉིད་ཐུག་ཐུབ་ཡོད་མ་རེད། ད་ལྟ་བར་དུ། ད་ད་ལན་ཐུག་ཡ་དང་པོ་ཆགས་ཡོད། ད་གནད་འགག་གཅིག་དེ། གནད་འགག་གཉིས་པ་དེ་ད་ལྟའི་ཆ་ལ་ཨ་རི་དང་ར་ཤི་ཡ་དེ་དཀའ་ངལ་ཤུགས་ཆེ་བོ་འཕྲད་སྐབས་སུ་ཨ་ནི་ཕ་གིར་ད་དེ་ཐུག་ག་འགྲོ་རོགས། ད་དེ་མཉམ་དུ་ཐུག་ཡ་དེ་མཉམ་དུ་ད་ལྟའི་ཆ་ལ་འདི་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཚོང་གི་སྒང་ལ་སྐད་ཆ་ཞེ་པོ་བཤད་ལ། དམིགས་བསལ་གྱི་གེ་སི་གི་སྒང་ལ། ར་ཤི་ཡའི་གེ་སི་ད་མང་པོ་ཡར་དབོར་གྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཁོང་ཚོ་ཚོང་གི་ཌིལ་དེ་འདྲ་གསར་བ་དེ་འདྲ་15་ཙམ་སྒང་ལ། དོན་ཚན་15་ཙམ་སྒང་ལ་ཁོ་གཉིས་ད་མཚན་རྟགས་རྒྱག་ཡ་ན་དེ་འདྲ་སྐད་ཆ་བཤད་རེད་ལ། ད་དེ་ཉེན་ཁ་ག་རེ་ཆགས་སོང་། ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་དཔལ་འབྱོར་ཉེས་པ་དེ་བཏང་སྐབས་སུ་ཨ་ནི་ར་ཤི་ཡའི་དཔལ་འབྱོར་སྐྱོ་བོ་ཆགས་ན་དེ་འདྲ་གི་དཀའ་ངལ་དེ་ཡང་ཕར་སེལ་ཐུབ་མཁན་ཞིག་ཨ་ནི་དེ་ཡང་གོ་སྐབས་གསར་བ་ཞིག་བཙལ་ག་འགྲོ་ཡོད་རེད་བ། འོ་དེ་བཙལ་ཡ་ཞིག་ད་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཚོང་འབྲེལ་མང་པོ་བཞག་ཨ་ནི་དམིགས་བསལ་གྱི་གེ་སི་སྒང་དེ་འདྲ་ད་ལྟའི་ཆ་ལ་མང་པོ་བྱེད་ཀྱི་ཡོད་ལ་རེད་བ། ད་དེ་ཚོ་གནད་འགག་ཆེ། དེ་ཚོ་ལ་ཕར་ལམ་པ་ཡིན་ན་ཨ་ནི་དེ་ཆབ་སྲིད་སྒང་ནས་ག་རེ་བྱེད་དགོས་དང་ད་ཚང་མ་ཁོ་ཚོས་བསམ་བློ་བཏང་དེ་འདྲ་བྱེད་ད་ལྟའི་ཆ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཁོ་གཉིས་ཐུག་བྱས་སྐད་ཆ་བཤད། ཨ་ནི་དེ་མཉམ་དུ་ད་སྐད་ཆ་སྡུག་ས་ནས་བཤད་པ་ན་ད་དམག་གི་སྒང་ནས་ད་དཔུང་སྒྲིག་ག་དེ་འདྲ་འཆར་གཞི་དེ་བཏིང་སྲིད་རེད་བ། ད་དེ་ཚོ་ང་ཚོ་སང་ཉིན་གནངས་ཉིན་ལྟ་བསྡད་ཡ་ཞིག་ག་རེ་མིན་རེད་བ། ཨ་ནི་དེ་རྗེས་ལ་ད་དེ་རིང་རང་ད་དེ་གི་པ་ཀི་སི་ཐན་གྱི་སྲིད་བློན་ད་ལྟ་དེ་ཨིམ་རན་ཁཱན་ཡང་ད་ལྟ་རྒྱ་ནག་ལ་སླེབས་ཡ་རེད། ད་སྐུ་མགྲོན་གྱི་ད་གང་ལྟར་ཁོང་ཚོ་དེ་ད་ཕར་ཡང་དེ་རེད་བ། དོ་སྟི་རེད་བ། ཧིན་དི་སྐད་དང་མ་སོང་ད་ཁོང་ཚོ་ཚང་མ་ཕར་ཐུག་བྱས་ད་གང་ལྟར་སྐད་ཆ་ག་རེ་ག་རེ་བཤད་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་བསྡད་ཆགས་ཀྱི་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་པུ་ཏིན་དེ་ད་ལྟ་དེ་གི་པ་ཀི་སི་ཐན་ལ་ཨིམ་རན་ཁཱན་ཐུག་ཡ་ཡོང་གི་རེད་ལབ་ཡ་ཅིག་བྱུང་རེད། ཡིན་ན་ད་རྗེས་ལ་པུ་ཏིན་གྱིས་ཐུག་གི་མེད་འགྲོ་དེ་ལབ་རེད་བ། ད་ཐུག་གི་མེད་ན་ད་ད་ལྟའི་ཆ་ལ་ཚང་མ་རྒྱ་ནག་ལ་སླེབས་ཡ་ར་ནི་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་ཅིག་ལྟ་བསྡད་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་བརྗོད་གཞི་གསུམ་པ་ད་དེ་འདྲ་ཅིག་ཆགས་འགྲོ་གི་རེད། ད་བརྗོད་གཞི་བཞི་པ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ཁ་སང་ཉི་མ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དེ་འདྲའི་ཨ་རི་གི་གནམ་གྲུ་གལ་ཆེ་བོ་F-35་ལབ་མཁན་དེ་བརྡབ་ཆག་བྱུང་རེད། ད་འཕྲོ་བརླག་འགྲོ་རྡོག་རྡོག་བྱས་པ་ན། ད་ངས་ཁ་སང་ལབ་ཡིན་པ། ཨ་རི་དེ་ཡུཀ་རེན་དང་ར་ཤི་ཡ་ནང་ནས་ག་ཚོད་མགོ་འཐོམས་པ་ཡིན་ན་གང་ལྟར་ཕར་བཀྲམ་གྱི་རེད། མཚོ་དམག་དང་དམག་དེ་ཚོ་ག་རེ་ཟེར་དེ་ཡང་ཉེན་ཁ་ཡོད་རེད། དེ་ཆ་ལ་གོ་སྐབས་ལེན་ཡག་གི་རྒྱ་ནག་གི་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་F-35་ལབ་མཁན་བརྡབ་ཆག་ཞེ་པོ་བྱུང་རེད། ད་དེ་ལ་རྒྱ་ནག་ངོས་ནས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། དེ་སྐྱོན་བརྗོད་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་ན། ཨ་རི་གི་བཟོས་པའི་F-35་ལབ་མཁན་དེ་ཧང་སང་གི་གནམ་གྲུ་ཞེ་དྲག་བཟོ། ཨ་ནི་དེ་གི་བཟོ་ཡ་གི་ཚན་རྩལ་རིག་པ་དེ་ཨ་རི་མ་གཏོགས་སུ་གང་ཞིག་ལ་མེད་ལབ་ཀྱི་ཡོད་རེད། ཕལ་ཆེར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་དེ་ཚོ་ལ་ད་དེ་སྤྲད་ཀྱི་ཡིན་ཧ་མ་སོང་། གང་ལྟར་མེད་ལབ་ཀྱི་རེད་དེ་གི་ཚན་རྩལ་རིག་པ་དེ། ཨ་ནི་F-35་ལབ་མཁན་དེ་ཞེ་དྲག་ཚོ་ཞེ་པོ་ཅིག་ད་འཛིང་ཡས་དེ་གང་ཅིའི་ཐད་ནས། ད་དེ་ཁ་སང་ཕར་བརྡབ་ཆག་བྱུང་སྐབས་སུ་ཨ་ནི་རྒྱ་ནག་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་ད་སྔོན་མ་ཨ་རི་གི་དེ་འདྲ་གི་རྦད་དེ་F-35་དེ་རྦད་རྫིག་པོ་ཞེ་པོ་ཅིག་དེ་ད་ད་ལྟའི་ཆ་ལ་ད་ཞེ་དྲག་ཞེ་དྲག་ཡོད་ས་མ་རེད་ལབ་ཀྱི་རེད་ད། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་ད་རྦད་དེ་དམག་སྒར་སྟོབས་ཤུགས་ཆེ་ཤོས་གནམ་གྲུ་དེ་ཚོ་ཕར་བཏང་སྐབས་སུ་དེ་ཕར་བརྡབ་ཆག་བྱུང་སྐབས་སུ་ད་དེ་གི་རྣམ་འགྱུར་ག་རེ་བསྟན་གྱི་ལབ་ད། རྒྱ་ནག་དང་ཨ་རི་གཉིས་བར་ལ་དམག་གི་སྒང་ནས་ད་ག་འདྲ་ཅིག་སླེབས་རེད་ད། ད་རྡོག་རྡོག་སྔོན་མ་ཨ་རི་གི་དམག་གི་སྟོབས་ཤུགས་དེ་ད་ཉམས་ཆག་འགྲོ་རེད་ག་རེ་ལབ་མཁན་དེ་སྐད་ཆ་ཅིག་བཤད་བསྡད་ཀྱི་རེད། ད་ཡིན་ན་དེ་ལ་ཡང་བསམ་ཚུལ་བཤད་མཁན་མང་པོ་རེད། ཁ་ཤས་ལབ་ན་ད་དཔེ་དེ་འདྲའི་བརྡབ་ཆག་བྱུང་ངེས་དེ་ད་ད་ལྟའི་ཆ་ལ་ཨ་རིའི་དམག་དཔུང་ཡིན་ན་ར་དམག་མི་ཚོ་མང་པོ་ཞིག་ད་དཀའ་ངལ་ཞེ་པོ་ཡོད་རེད། རྦད་དེ་ཕར་སེམས་ནང་ལ་དེ་ག་ལ་ང་ཚོ་གི་ད་དེ་དཀའ་ངལ་མང་པོ་ཡོད། ག་རེ་ཟེར་ན། ད་ཕ་གིར་རུ་ཀི་རེན་གྱི་དཀའ་ངལ་ཅིག་འཕྲད་རེད། ཕ་གིར་ཐའེ་ཝན་དང་ཨ་ནི་དམག་མི་དེ་ཚོ་ད་ག་དུས་ནས་ཕ་གིར་ཁོ་ཚོ་མདུན་ལ་དེ་ནས་ཁོ་ཚོ་ཆགས་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་དཀའ་ངལ་ཅིག་བརྟེན་བྱས་ད་དེ་འདྲ་བརྡབ་སྐྱོར་རེད་ཟེར་ད་མང་པོ་བཤད་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཅིག་ཕ་གིར་བྱུང་ཡོད་རེད་བ། ཨ་རི་གི་དམག་F-35བརྡབ་ཡས་ཡིན་ན་ཅིག་བྱུང་བསྡད་ཤག་ཨ་ནི་ཡང་ཕྱོགས་གཞན་མ་ཅིག་ནས་ག་རེ་ཟེར་ན་ད་དེ་གནམ་གཤིས་དང་དེ་འདྲ་གི་དཀའ་ངལ་ལ་བརྟེན་བྱས་ཨ་ནི་བརྡབ་སྐྱོར་ཟེར་ལབ་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ཁ་སང་རྒྱ་ནག་གི་དེ་འདྲ་གསར་འགྱུར་ཆེ་ཁག་མང་པོ་ཞིག་དང་དེ་ལ་སྐྱོན་བརྗོད་བྱས་དང་དེ་སྨད་ར་བཏང་དེ་འདྲ་མང་པོ་ཞིག་བྱུང་ཤག་རེད་བ། འོ་ལགས་སོ། ཨ་ནི་དེ་རིང་འདི་ལ་ངས་ད་བརྗོད་གཞི་བཞི་ཞིག་སྒང་ལ་སྐད་ཆ་བཤད། ཨ་ནི་དེ་རིང་འདི་ལ་ཡང་མཚམས་བཞག་རེད་བ། ད་སྐར་མ་ཡང་ཕལ་ཆེར་ཨོ་ཞིག་འགྲོ་ཡི་འདུག་བ། ཡང་དེ་རིང་དྲགས་ཡི་འདུག་བ། ཨ་ནི་སང་ཉིན་གནངས་ཉིན་ཡང་འདི་བཤད་ཡིན་བཤད་ཡིན་དེ་བརྙན་ཐུང་ཡང་གལ་ཆེ་བ་འདུག་བསྟན་གྱི་བསྟན་བྱས། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱས། ཨ་ནི་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།